འོ་ཡ་ད་ཤོག་གུ་བདུན་པའི་ཡིག་མགོ་ཡི་གེ་འདུག་ག་ཡིག་ཕྲེང་གཉིས་པའི་ནང་དེ། རྣམ་པ་ཀུན་ཏུ་འཛིན་པར་བྱེད་ཟེར་བའི་དོན་གྱི་ཡང་རྟགས་ལ་ཡང་ཕྱིན་ཚར་བ་བྱས། འདི་རབ་བྱེད་24་པ་བྱས། ད་རབ་བྱེད་25་པ་དེར་ད། ད་རབ་བྱེད་25་པ་དེ་ཡིན་འདི་ནས་བྱས་མིག་གཤམ་ཕུད་དུ་རེད། ཚུལ་དེ་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱི་ནི། དགོངས་པ་ཡང་དང་ཡང་དུ་བཙལ། དེ་ཚེ་རང་གཞན་བདེ་བ་ཡི། གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་དྲ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་བྱས། ཁྱོད་ཀྱི་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲིབ་པར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚེ། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱི། གསུང་རབ་མཁའ་ལ་ཐོགས་མེད་རྒྱུ། ཁ་འཛིན་སྙིང་གི་མུན་པ་སེལ། ལོག་སྨྲ་རྒྱུག་རི་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱེད་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ནི་ངལ་གསོ་ཐོབ། བདག་གི་ཡིད་ནི་ངལ་གསོ་ཐོབ་ཟེར་བ་དེ་འོ་དེ་བུ་དེ་རེད་ཤག་འོ་དེ་བུ་དེ་རབ་བྱེད་25་པ་དེ་ད། ད་འདི་རབ་བྱེད་25་པ་འདི་རྟེན་འབྲེལ་བསྟོད་པའི་ད་རབ་བྱེད་གཞུག་གཞུག་གུ་དེ་ཆགས་བསྡད་ཡོད་རེད། ད་འདི་ཚང་སོང་ན་ང་ཚོ་རྟེན་འབྲེལ་བསྟོད་པ་ཚར་འགྲོ་གི་ཡོད། ད་འདི་རབ་བྱེད་25་པ་འདི་རྗེ་ཉིད་ཀྱི་ལྟ་བ་རྙེད་པའི་གྲུབ་དོན་གསོལ་བ་ཟེར་དེ་ད། རྗེ་རིན་པོ་ཆེ་ཁོ་རང་གིས་དབུ་མའི་ལྟ་བ་ག་འདྲས་སེ་རྙེད་ཡོད་མེད་ཀྱི་རྙེད་སྟངས་རྙེད་ལུགས་སྟོང་ཉིད་ག་འདྲས་སེ་རྟོགས་ཡོད་མེད་ཀྱི་རྟོགས་སྟངས་རྟོགས་ལུགས་འདི་གས་ད་སངས་རྒྱས་བཅོམ་ལྡན་འདས་ལ་ཡར་གསོལ་བྱས། ངས་དཀའ་ལས་འདི་འདྲ་ཞིག་བརྒྱབ་བྱས་ད་སྟོང་ཉིད་རྟོགས་ཐུབ་པ་ཞིག་རེད་སོང་ཟེར་བྱས། འོ་འདུག་སེ་ཡར་གྲུབ་དོན་གསོལ་བ་དེ། ད་ལྟ་བར་དུ་དཀའ་ལས་འདི་བརྒྱབ་པ་ཡིན། དཀའ་ལས་འདི་བརྒྱབ་པ་ལ་བརྟེན་ནས་དབུ་མའི་ལྟ་བ་རྙེད་སོང་ཟེར་བྱས། རྗེ་ཉིད་ཀྱི་ལྟ་བ་རྙེད་པའི་གྲུབ་དོན་གསོལ་བ་ཟེར་ལབ་བྱས་ཏག་ཏག་ཅིག་འདུག་ཚུལ་དེ་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡིས་ཞེས། ད་ང་ཚོ་སྐབས་ག་དུས་ཡིན་ནའི་འདི་འདྲ་ཞིག་རེད་འདུག་གོ། སློབ་དཔོན་དབྱིག་གཉེན་ཕེབས་ཡིན་པའི་ཁ་ཐུག་ལ་ཡ། སྟོན་པ་འཇིག་རྟེན་མིག་ནི་ཟུམ་གྱུར་ཅིང་། སྤོང་འགྱུར་སྐྱེས་བུ་ཕལ་ཆེར་ཟད་པ་ན། ངན་རྟོག་རྣམས་ཀྱིས་རང་གར་སྤྱོད་པ་ཡིས། ད་སངས་རྒྱས་ཀྱི་བསྟན་པ་དཀྲུགས་སོ་ཟེར་ཞིང་ངན་རྟོག་རྣམས་ཀྱིས་རང་གར་འདི་དཀྲུགས་སོ་ཟེར་ཞིང་ང་ཚོ་སངས་རྒྱས་ཀྱི་བསྟན་པ་དཀྲུགས་སོ་ཟེར་ཞིང་ཅིག་ང་ཚོ་འདི་ཡོད་འདི་ཡོད་རེད་པ། སྟོན་པ་འཇིག་རྟེན་གྱི་མིག་འདི་ཕར་ཟུམ་པ་རེད། འདུག་ཕྱིན་ནས་སངས་རྒྱས་ཀྱི་བསྟན་པ་དེ་ཉམས་ཆག་འུ་ཐུག་ཞེ་པོ་ཅིག་སྒང་ལ་ཕྱིན་སོང་ཕྱིན། ད་དོན་གྱི་རྟགས་ཀྱི་རྗེ་རིན་པོ་ཆེ་གིས་སྟོང་པ་དང་རྟེན་འབྱུང་གཉིས་པོ་དེ་གོ་བ་ཡག་པོ་ཅིག་ལེན་མ་ཐུབ་པ་བྱས། སྟོང་དང་རྟེན་འབྱུང་གཉིས་པོ་དེ་ཚ་གྲང་ལྟ་བུར་ཆགས་ནས། སྟོང་པ་ཟེར་དུས་དང་རྟེན་འབྱུང་མ་ཡིན་པའི་བཟོ་ཞིག་ལ་བསམ་བློ་བཏང་། རྟེན་འབྱུང་ཟེར་དུས་དང་སྟོང་པ་མ་ཡིན་པ་འདྲ་པོ་ཞིག་ལ་བསམ་བློ་བཏང་བྱས། སྟོང་དང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་མ་ཐུབ་པ་བྱས། སྟོང་དང་རྟེན་འབྱུང་འགལ་འདུར་བརྩིས་ནས། དེ་འདྲའི་གི་ཆ་ནས་ཨ་ནི་རང་གི་བསླབ་པ་ལས་ཅིག་ལྷོད་ལྷོད་ཞེ་པོ་ཅིག་ཆགས། ཨ་ནི་སེམས་ཅན་གྱི་བདེ་སྐྱིད་སྒྲུབ་ཡག་དེ་དེ་འདྲའི་གི་མང་པོ་ཅིག་གི་ཐོག་ནས་ཡ་འགོག་རྐྱེན་མང་པོ་ཅིག་འཕྲད་ནས། ད་ཆུང་ཙག་ཅིག་པའི་དགོངས་དཔྱད་ཅིག་བྱེད་ཡ་ཡིན་བྱས་ནས་བྱས། ཨ་ནི་ཅིག་ལྷོད་ལྷོད་ཞེ་པོ་ཆགས་བྱས་འགྲོ་སྡོད་ཡ་བྱས། ལྟ་བ་སྐོར་ལ་ཡ་བསམ་བློ་གཏོང་སྟངས་དེ་ཅིག་སྐྱོན་ཆ་ཅིག་སླེབས་དུས་དང་ལག་ལེན་གྱི་ཐོག་ལ་སྐྱོན་ཆ་ཞེ་པོ་ཅིག་སླེབས་ནས། དེ་འདྲའི་གི་ཐོག་ནས་ད་བོད་ལ་ཡ་ད་སངས་རྒྱས་ཀྱི་བསྟན་པ་དེ་རྦད་དེ་དེ་སྲིན་གུ་ས་ནས་ཞིག་དཀྲུགས་བཞག་ཟེར་ནས་འོ་དེ་དེ་རེད་ད། ད་རྗེ་རིན་པོ་ཆེ་གིས་ད་ཐབས་གཅིག་ཏུ་དཔེ་ཉིན་མཚན་འཁོར་མོ་ཡུག་ཏུ་དགོངས་པ་བཞེས་བཞིན་དུ་ག་རེ་ཟེར་གྱི་འདུག་སངས་རྒྱས་ཀྱི་བསྟན་པ་དེ་ག་འདྲས་སེ་རྒྱས་དགོས་ཀྱི་འདུག་སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་ཞིག་ག་འདྲས་ཅིག་གི་ཐོག་ནས་སྤེལ་དགོས་ཀྱི་འདུག་སངས་རྒྱས་ཀྱི་བསྟན་པ་དེ་ཅིག་མ་འཁྲུག་པ་ཅིག་དང་མ་འཛིང་པ་ཅིག་གི་ཐོག་ནས་འགྲོ་བ་སེམས་ཅན་ལ་ཡ་ཕན་བདེ་སྒྲུབ་ཡག་གི་གཞི་ལ་ཕར་ག་འདྲས་ཅིག་གི་ཐོག་ནས་སྤེལ་དགོས་ཀྱི་འདུག་དེ་དགོངས་པ་བཞེས་ཡོང་དུས། ཚུལ་འདི་མཐོང་ནས་ད་སངས་རྒྱས་བཅོམ་ལྡན་རྗེ་རིན་པོ་ཆེ་གིས་བོད་ཀྱི་ཅིག་ད་བླ་མ་ཅིག་བསམ་གྱིས་མི་ཁྱབ་པ་མང་པོའི་ཡིག་ཆ་འདྲ་མི་འདྲ་ཀློག་འདི་འདྲས་ཅིག་གཟིགས། འདི་འདྲས་བྱས་ཡོང་དུས་ད་རྗེ་རིན་པོ་ཆེ་ཁོ་རང་གི་ཐུགས་དགོངས་ལ་ཡ་དོགས་པ་ཐེ་ཚོམ་འདི་ཞེ་པོ་ཅིག་འཁྲུངས་ནས། བླ་མ་ཕ་གིས་རེད་རེད་ཟེར་གི་ཟེར་གི། བླ་མ་འདི་མ་རེད་མ་རེད་ཟེར་གི་ཟེར་གི་བྱས་བྱས། ད་འདུག་བྱས་ནས་ཅིག་ཐག་ཆོད་པར་བྱས། རྩ་བ་ཉིད་ནས་དབུ་མའི་ལྟ་བ་འདི་རེད་བསམ་ཅིག་ཐག་ཆོད་པ་ཞིག་རྩ་བ་ཉིད་ནས་མེད་པ་ཆགས་བྱས། འདི་མཐོང་བྱས། གནས་ཚུལ་དེ་མཐོང་ནས་ཕྱོགས་གཅིག་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་གཅིག་གི་ཟང་ཟིང་གི་ཞེ་པོ་ཅིག་ཆགས་འདུག་དེའི་ནང་ནས་ཀྱང་ཟབ་མོ་དབུ་མའི་ལྟ་བ་འདི་དང་ཟབ་མོ་དབུ་མའི་ད་ཅིག་བསྟན་པ་དེ་ཉམས་ཆག་འུ་ཐུག་ཞེ་པོ་ཅིག་ཆགས་ནས། རྗེ་རིན་པོ་ཆེ་ཕེབས་བསྡད་པའི་ཁ་ཐུག་ལ་ཡ་ད་དབུ་མའི་ལྟ་བ་དེ་སྐྱོ་པོ་ཞེ་པོ་ཅིག་ཆགས་བྱས། བོད་ལ་ཡ་དབུ་མའི་ལྟ་བ་དེ་ཉམས་ཆག་ཞེ་པོ་ཅིག་ཆགས་ནས། ད་དེ་འདྲའི་གི་ཐོག་ནས་ཕེབས་བསྡད་ཡ་ཆགས་བསྡད་ཀྱི་ཡོད་ཙང་། དེའི་ཐུགས་ཀྱི་སྨོན་ལམ་འགྲུབ་ཡག་གི་ཐབས་ཤེས་ལ་ཡ་ད་ཚུལ་དེ་མཐོང་བྱས། དེ་འདྲའི་གི་ཅིག་འགག་རྩ་ཅིག་དང་གནད་འགག་ཅིག་དང་ཛ་དྲག་ཅིག་གང་གནས་ཡོད་པ་དེ་གཟིགས་ནས། བདག་གིས་ནི་འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱི་ནི། དགོངས་པ་ཡང་དང་ཡང་དུ་བཙལ། ད་རྗེ་རིན་པོ་ཆེ་གིས་མཁས་པ་མང་པོའི་རྗེས་སུ་འབྲངས་བྱས། དཔེར་ན་རྒྱ་གར་གྱི་མཁས་པ་ཡིན་ན་ཡང་འདྲ། བོད་ཀྱི་མཁས་པ་ཡིན་ན་ཡང་འདྲ། མཁས་པ་འདྲ་མི་འདྲ་ཡིག་ཆ་ཀློག་ནས་མཁས་པ་འདྲ་མི་འདྲས་གསུངས་བཞག་རྒྱུ་གི་གསུང་འབུམ་དེ་གས་མར་མཇལ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དངོས་གནས་དེ་ག་འདྲ་ཡིན་ན་དགོངས་ནས། དེ་འདྲ་ཅིག་གི་ཐོག་ནས་ད་དགོངས་པ་བཞེས་པ་ཡིན་ཟེར། ད་འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱི་ནི། དགོངས་པ་ཡང་དང་ཡང་དུ་བཙལ། སངས་རྒྱས་བཅོམ་ལྡན་འདས་ཀྱི་རྟེན་འབྱུང་ཟེར་ཡག་གི་དགོངས་པ་དངོས་གནས་འདི་ད་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། སྟོང་པ་ཟེར་ཡག་གི་དགོངས་པ་དངོས་གནས་འདི་ད་ག་འདྲ་ཅིག་གི་ཐོག་ནས་ལེན་དགོས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཐུགས་དགོངས་ལ་ཡང་ག་འདྲ་ཅིག་དགོངས་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ནས་ད་ཞེ་པོ་ཅིག་གི་དཀའ་ལས་བརྒྱབ། ཉིན་མཚན་འཁོར་མོ་ཡུག་ཏུ་ད་ཧ་ལམ་ཞལ་ལག་མཆོད་ཡག་དང་ཅིག་གཟིམ་ཡག་གི་དུས་ཚོད་ཨེ་རག་མི་རག་རེ་ཅིག་གི་སྟེང་ནས་ད་དཔེ་ཆ་བལྟས་བྱས། དབུ་མའི་ལྟ་བ་རྒྱུད་ལ་སྐྱེ་ཡག་ཐབས་ཤེས་ལ་ཡ་དཀའ་ལས་ཞེ་པོ་ཞིག་བརྒྱབ་པ་ཡིན། དགོངས་པ་ཡང་དང་ཡང་དུ་བཙལ། དེ་ཚེ་རང་གཞན་བདེ་བ་ཡི། གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་དྲ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། སྤྱིར་གཅིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་གི་བཀའ་རྒྱས་འབྲིང་བསྡུས་གསུམ་འདི་ནང་ལ་ཡ་ད་ང་ཚོས་འཁོར་ལོ་བར་པ་འདི་ངེས་དོན་གྱི་མདོ་རེད་བྱས་ནས་ང་ཚོ་ཐུགས་གཅིག་བཤད་བསྡད་ཀྱི་ཡོད་རེད་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འདི་བྱེ་བྲག་སྨྲ་བ་རེད། མདོ་སྡེ་པ་རེད། སེམས་ཙམ་པ་རེད། དབུ་མ་རང་རྒྱུད་པ་རེད། ཅིག་འདི་འདྲའི་གི་ཐོག་ནས་ཅིག་གྲུབ་མཐའ་རང་རང་སོ་སོའི་ལྟ་གྲུབ་འདི་དང་རང་རང་སོ་སོའི་བསམ་རྒྱ་འདི་གཞི་ལ་བཞག་པའི་སྟེང་ནས་གོ་བ་འདྲ་མི་འདྲ་ལེན་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་བྱེ་བྲག་སྨྲ་བས་བྱེ་བྲག་སྨྲ་བས་འདི་འདྲ་འདི་འདྲ་རེད་བྱས་ནས་ཅིག་འགྲེལ་བཤད་ཅིག་བརྒྱབ། སེམས་ཙམ་པས་སེམས་ཙམ་པའི་འགྲེལ་བཤད་དེ་འདྲ་ཅིག་བརྒྱབ། མདོ་སྡེ་པས་མདོ་སྡེ་པའི་འགྲེལ་བཤད་ཅིག་བརྒྱབ། དབུ་མ་རང་རྒྱུད་པས་རང་རྒྱུད་པའི་འགྲེལ་བཤད་ཅིག་བརྒྱབ་བྱས། ཕྱི་རབས་ཀྱི་གདུལ་བྱ་ང་ཚོའི་སུ་ཞིག་གིས་ཅིག་བལྟས་ཡིན་པ་ཁ་ཐུག་ལ་དེ་ད་ལྟ་མགོ་བོ་ཡག་སོ་ཆགས་བྱས་མི་རེ་རེ་ཅིག་ཆགས། སངས་རྒྱས་བཅོམ་ལྡན་འདས་དགོངས་པ་དང་མ་འབྲེལ་དུས་བསྟན་བཅོས་བརྩམ་མཁན་མཁས་པ་ཚོས་འདུག་བྱས་ནས་བརྩམས། དཔེར་ན་ང་ཚོས་རྩ་བ་ཤེས་རབ་ལྟ་བུ་ཆ་མཚོན་ན་རྩ་བ་ཤེས་རབ་སེམས་ཙམ་དུ་འགྲེལ་ཞུ་ཡང་འགྲེལ་ཡོང་བསྡད་ཀྱི་འདུག་ག། རྩ་བ་ཤེས་རབ་རང་རྒྱུད་དུ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་འགྲེལ་བ་རེད། རྩ་བ་ཤེས་རབ་སེམས་ཙམ་དུ་སློབ་དཔོན་ཆོས་སྐྱོང་གིས་འགྲེལ་ནས་ཨ་ནི་དེ་འདྲའི་གི་ཐོག་ནས་སླེབས་ཡོང་དུས་ད་རྩ་ཤེས་དངོས་གནས་ཀྱི་ཅིག་ད་དགོངས་པ་མཐར་ཐུག་དེ་སེམས་ཙམ་དགོངས་པ་ལ་གནས་ཀྱི་ཡོད་རེད། རང་རྒྱུད་པའི་དགོངས་པ་ལ་གནས་ཀྱི་ཡོད་རེད། ཐལ་འགྱུར་དགོངས་པ་ལ་གནས་ཀྱི་ཡོད་རེད། ཡིན་ཡང་ཅིག་གཞི་རྩ་དེ་བྱས་རྗེས་སངས་རྒྱས་བཅོམ་ལྡན་འདས་ཀྱི་མཐར་ཐུག་གི་དགོངས་པ་སྟོང་དང་རྟེན་འབྱུང་དགོངས་པ་རེད། ད་ག་འདྲ་ཞིག་གི་ཐོག་ནས་ལེན་དགོས་ཀྱི་ཡོད་རེད། དཔེར་ན་རྟེན་འབྱུང་ཟེར་ཡག་འདི་ང་ཚོ་ནང་པ་ལྟ་བུ་ཅིག་ལ་ཆ་མཚོན་ན་མདོ་སྡེ་པས་རྟེན་འབྱུང་སྐོར་གྱི་འགྲེལ་བཤད་ཅིག་རྒྱབ་བསྡད་ཀྱི་ཡོད་རེད་པ། ད་བྱེ་བྲག་སྨྲ་བས་ཡང་རྟེན་འབྱུང་སྐོར་གྱི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་པ། སེམས་ཙམ་པས་རྟེན་འབྱུང་ཞེས་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། དབུ་མ་རང་རྒྱུད་པས་རྟེན་འབྱུང་ཞེས་འགྲེལ་བཤད་ཅིག་རྒྱབ་བསྡད་ཀྱི་ཡོད། ད་རྟེན་འབྱུང་གོ་བ་ལེན་སྟངས་ཀྱི་ཐོག་ནས་ཡང་མཁས་པ་འདྲ་མ་འདྲའི་བསྟན་བཅོས་དང་གྲུབ་མཐའ་འདྲ་མ་འདྲའི་བསྟན་བཅོས་རྣམས་ཅིག་བསྟན་ཡོང་དུས་ད་དངོས་གནས་དཔེ་ཅིག་འཛིང་ཐེབས་ཡ་རེད། ད་ཕ་གི་མེད་འགྲོ་བསམ། འདི་མེད་འགྲོ་བསམ། ཡ་གི་མེད་འགྲོ་བསམ། མ་གི་མེད་འགྲོ་བསམ་རེ་བྱས་བྱས་མི་རེ་རེ་བཤད་ནས། ད་ང་ཚོ་བོད་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ད་གྲུབ་མཐའ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་དུས་ཅིག་ཆགས། ཨ་ནི་དགེ་ལུགས་དགེ་ལུགས་འདི་གས་ཀྱི་བླ་མ་འདི་གས་ཀྱིས་གཅིག་གསུངས། ས་སྐྱའི་ས་སྐྱའི་བླ་མ་འདི་གས་ཀྱིས་གཅིག་གསུངས། བཀའ་བརྒྱུད་བཀའ་བརྒྱུད་ཀྱི་བླ་མ་འདི་གས་ཀྱིས་གཅིག་གསུངས། རྙིང་མའི་རྙིང་མའི་བླ་མ་འདི་གས་ཀྱིས་གཅིག་གསུངས། ཇོ་ནང་གི་ཇོ་ནང་གི་བླ་མ་འདི་གས་ཀྱིས་གཅིག་གསུངས། བོན་པོའི་བོན་པོའི་བླ་མ་འདི་གས་ཀྱིས་གཅིག་གསུངས་བྱས། ད་རང་རང་སོ་སོས་གསུངས་འདུག་རྒྱུ་དེ་ནོར་འཁྲུལ་དུ་རྩ་བ་ཉིད་ནས་ཡོད་མ་རེད་དེ། གང་ལྟར་ཐུབ་པའི་དགོངས་པ་ཕྱོགས་གཅིག་ཏུ་དྲིལ་ནས། ཡ་གི་གཉིས་ལ་གསུང་ཡག་འདི་འདི་རེད། འདིར་གསུང་ཡག་འདི་འདི་རེད་བྱས་ནས། འགལ་འདུ་མེད་པ་བྱས་བྱས་གཞི་གཅིག་གི་སྟེང་དུ་རྡོག་རྡོག་གཅིག་སྒྲིལ་བྱས། ད་མི་འགལ་བ་བྱས་སྒྲུབ་ཐུབ་ཡག་ཅིག་ད་ག་འདྲ་ཅིག་གི་ཐོག་ནས་ཅིག་ད་དཀའ་ལས་ཁག་པོ་ཆགས། ག་འདྲ་ཅིག་གི་ཐོག་ནས་ལེན་དགོས་ཀྱི་འདུག་དགོངས་པ་བཞེས་ནས། ད་འདི་ད་ང་ཚོ་འདུག་བལྟས་དུས་ད་ཕལ་ཆེར་ཅིག་ད་རྗེ་རིན་པོ་ཆེ་གི་ཨ་ནི་ཅིག་རྣམ་དཔྱོད་ཀྱི་རྩལ་ཅིག་ད་རྗེ་རིན་པོ་ཆེ་སྐུ་ཡོན་གྱི་བཟོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། དཔེར་ན་རྗེ་རིན་པོ་ཆེ་ལ་ཡང་དཔེ་ཆ་མར་བརྩམས་བསྡད་པའི་ཁ་ཐུག་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་ཚོད་ཡོད་ཟེར་ན། ཐུན་མོང་མ་ཡིན་པའི་ཁྱད་ཆོས་གཉིས་ཤིག་ཡོད་གསུངས་པ་རེད་ད། མཁས་པ་གཞན་དག་དང་མ་འདྲ་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཉིས་ཤིག་ཡོད། ད་རྗེ་རིན་པོ་ཆེས་ག་རེ་གསུངས་འདུག་དཔེ་ཆ་ག་འདྲས་ཅིག་བརྩམས་པ་ཡིན་ན་ལས་ཐ་སྙད་བེད་སྤྱོད་གཏོང་ཡག་ཅིག་རེད་པ། དཔེ་ཆ་མར་འགྲེལ་བཤད་རྒྱག་བསྡད་པའི་ཁ་ཐུག་ལ་ཐ་སྙད་བེད་སྤྱོད་གཏོང་ཡག་འདི། སློབ་དཔོན་ཀླུ་སྒྲུབ་རེད། ཐོགས་མེད་རེད། སློབ་དཔོན་ཟླ་བ་གྲགས་པ་རེད། སངས་རྒྱས་བསྐྱངས་རེད། ཨཱརྱ་དེ་བ་རེད། ཁོ་རང་ཚོས་ཐ་སྙད་ག་འདྲས་བེད་སྤྱོད་བཏང་ཤེས་ནི་ལས་ད་ག་རང་བེད་སྤྱོད་བཏང་བྱས་ཕྱིན་པ་མ་གཏོགས་ཅིག་གི་གོ་བ་ལ་ཡང་བསམ་བློ་བཏང་བྱས་ཐ་སྙད་གསར་པ་དེ་འདྲ་བཟོས་བྱས། མིང་ཚིག་གསར་པ་དེ་འདྲ་བཟོས་བྱས་དེ་འདྲ་གི་ཐོག་ནས་དཔེ་ཆ་མར་འགྲེལ་བཤད་བྱེད་ཀྱི་འདུག་ཡག་སོགས་དེ་འདྲ་རྩ་བ་ཉིད་ནས་མེད་གསུངས་པ་རེད་ད། ད་ཁྱེད་རང་རྣམ་པ་ཕལ་ཆེར་གཅིག་བྱས་ན་ཉམས་མྱོང་ཡོད་མདོག་ཁ་པོ་རེད། གཅིག་བྱས་ན་ཉམས་མྱོང་ཡོད་མ་རེད། དཔེ་ཆའི་དོན་དག་འདི་གཅིག་ཁག་ས་གཅིག་དང་གནད་འགག་གཅིག་མར་མཁྲེགས་ས་གཅིག་ལ་ཡ། གཏིང་ཟབ་ས་གཅིག་ལ་འཛུལ་འགྲོ་བའི་ཁ་ཐུག་ལ་དུས་སྐབས་རེ་སྐབས་རེ་ཐ་སྙད་ག་རེ་བེད་སྤྱོད་གཏང་དགོས་ཡོད་མེད་ད་ཧ་མ་གོ་བའི་བཟོ་ཆགས། སེམས་ཀྱི་ནང་ལ་བསམ་བློ་བཏང་བསྡད་པའི་ཁ་ཐུག་ལ་སླེབས་དུས་དུ་གཅིག་དྲན་སྙིང་སུ་དང་། གཅིག་བསམ་སྙིང་སུ་ཅིག་དོན་དག་རེ་གཅིག་ཡ་གཅིག་འཁོར་ཡོང་སྙིང་སུ་གཅིག་ཆགས། ད་འདི་ཁ་ནས་མར་བཤད་ག་འགྲོ་དུས་དུ་ཐ་སྙད་ག་འདྲས་ཅིག་བེད་སྤྱོད་གཏང་དགོས་ཡོད་མེད་འཚམ་པོ་རིང་པོ་རེ་ཅིག་མ་བྱུང་བ་བྱས་ནས། ཨ་ནི་ཐ་སྙད་གཅིག་བེད་སྤྱོད་བཏང་ག་འགྲོ་དུས་འདི་ཏག་ཏག་མ་བསྡད་སྙིང་སུ་གཅིག་ཆགས། ཨ་ནི་གཅིག་ཁ་ནས་མར་བཤད་འདོད་རྒྱུ་བའི་ཐ་སྙད་བེད་སྤྱོད་གཏོང་ཡ་དེ་དང་། སེམས་ཀྱི་ནང་ལ་བསམ་འདོད་རྒྱུ་བའི་དོན་དག་གཉིས་པོ་དེ་ཁ་ཁ་ཆགས་བྱས། དཔེ་ཆ་མར་བརྩམས་བསྡད་པའི་ཁ་ཐུག་ལ་ཡང་། ཐ་སྙད་བེད་སྤྱོད་བཏང་སྟེ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ད་བོད་ལ་ཡིན་ན་ནི་བླ་མ་ཕལ་ཆེ་བ་ཅིག་ང་ཚོ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་ཕལ་ཆེར་ང་ཚོ་ནོར་འདོད་རེད་ཟེར་གྱི་ཡོད་མ་རེད་ད། ཅིག་གཞི་གཅིག་རྟེན་འབྱུང་གི་སུ་ད་དེ་འདྲ་གི་ཕྲ་མོའི་སྒང་ལ་ཐུག་ཡིན་པའི་ཁ་ཐུག་ལ་སླེབས་དུས་ད། ཡིད་གཅིག་ཀླུ་སྒྲུབ་ཐོགས་མེད་ལ་སོགས་པའི་རྒྱ་གཞུང་གི་ནང་ལ་ཡང་ཐ་སྙད་ག་རེ་ཡོད་པ་དེ་དེ་ཇི་ལྟ་བ་བཞིན་དུ་བེད་སྤྱོད་མ་བཏང་བ་བྱས། ད་ང་ཚོ་བོད་ཚིག་གི་སུ་འདྲ་དང་ཨ་ནི་སྐབས་འཕྲལ་ཁ་ཐུག་གི་རན་པོ་ཅིག་དང་འཚམ་པོ་ཅིག་འདི་འདྲ་ཅིག་གི་ཐོག་ནས་ཐ་སྙད་མར་བེད་སྤྱོད་བཏང་རྗེས་འདུག་བྱས་ནས་ཕེབས་དུས་ཡག་སོ་ཆགས་བྱས། དཔེར་ན་རྗེ་བཙུན་མི་ལ་ལྟ་བུ་ཅིག་གི་ཆ་མཚོན་པ་ཡིན་ན་ནི། སྣང་བ་སེམས་ཡིན། སེམས་ཉིད་སྒྱུ་མ་ཡིན། སྒྱུ་མ་སྟོང་པ་ཡིན་ཟེར་སོ་བྱས་བྱས། སྣང་བ་སེམས་ཡིན་ཟེར་ཡག་གི་འདི་འདྲ་གི་ཐ་སྙད་ཅིག་བེད་སྤྱོད་བཏང་གནང་ནས། ད་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་ཟེར་ལབ་ཡོང་དུས་ད། ཐ་སྙད་དེ་ཀླུ་སྒྲུབ་ཐོགས་མེད་ཀྱིས་ག་འདྲས་ཅིག་བེད་སྤྱོད་བཏང་ཤེས་ན་ལས་ད་ག་རང་བེད་སྤྱོད་བཏང་ཤེས་མ་གཏོགས་ཅིག་ཐ་སྙད་གསར་པ་བེད་སྤྱོད་རྩ་བ་ཉིད་ནས་བཏང་གི་མེད་ཟེར་གྱི་རེད། གཅིག་དེ་རེད། གཉིས་པ་དེ་ལ་ད་འདིའི་རྗེ་རིན་པོ་ཆེ་ཁོ་རང་གིས་གསུང་གི་འདུག་ལ། རྗེ་རིན་པོ་ཆེ་གིས་ང་ཚོའི་ལོ་རྒྱུས་རྣམ་ཐར་དང་། ནམ་རྒྱུན་རྗེ་རིན་པོ་ཆེ་གིས་བརྩམས་ཤེས་ཀྱི་བརྩམས་ཆོས་གཞན་དག་འདི་གའི་ནང་ལ་ཡང་བསམ་བློ་བཏང་བྱས་ང་ཚོ་ཐུགས་གཅིག་འགྲོ་ཉེན་ཕྱིན་པ་ཆ་མཚོན་པ་ཡིན་ན་ནི། ད་རྗེ་རིན་པོ་ཆེ་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མ་གསུངས་དུས་ཡང་འདི། གདུལ་བྱའི་ཁམས་དང་མོས་པ་དང་བསམ་པ་དང་བག་ལ་ཉལ་དང་དབང་པོ་དང་ཇི་ལྟ་བ་བཞིན་དུ་གསུངས་དུས་ཡང་འདི་ཆགས་བསྡད་ཀྱི་རེད་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མ་གསུངས་ཡོང་དུས་དུ། ང་ཚོས་བད་ཀ་རྒྱབ་བཤད་ལས་སོར་བྱས། གཅིག་པ་གཅིག་རྐྱང་གཅིག་དུས་ཅི་རྒྱང་བཏང་པ་ཡིན་པ་ཡིན་ན་ཆོས་གསུང་ཡག་གཅིག་པ་གཅིག་རྐྱང་གཅིག་མ་གཏོགས། དུས་ཅི་ཁྲི་གཅིག་ཡོད་པ་ཡིན་ན་ཆོས་གཅིག་པ་གཅིག་རྐྱང་གཅིག་མ་གཏོགས། ཆོས་མ་འདྲ་མ་འདྲ་མ་འདྲ་གསུང་ཡག་མེད་དུ་འཇོག་སོང་། འདི་སྟོན་པས་ཁྱོན་ནས་གནང་གི་ཡོད་མ་རེད། དུས་ཅི་ཁོ་རའི་ཁམས་དང་བསམ་པ་དང་དབང་པོ་དང་མོས་པ་བག་ལ་ཉལ་ཇི་ལྟ་བ་བཞིན་དུ་གསུང་གི་ཡོད་ཟེར་ན་འདི་ལྟ། དུས་ཅི་དེ་ལ་ལྟོས་ཏེ་དེ་འདྲ་ཞིག་གསུངས་བསྡད་ཀྱི། དུས་ཅི་ཕ་གི་ལ་ལྟོས་ཏེ་དེ་འདྲ་ཞིག་གསུངས་བསྡད་ཀྱི། དུས་ཅི་ཡ་གི་ལ་ལྟོས་ཏེ་དེ་འདྲ་ཞིག་གསུངས་བསྡད་དུས་ད། ད་སྟོན་པའི་གསུང་གི་ནང་ལ་ཡང་རྣམ་པ་སྣ་ཚོགས་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་པ། ད་སྟོན་པས་དུས་ཅི་འདི་འདྲ་ཅིག་ལ་གསུངས་ཤོད་དེ་ཁྱེད་རང་ལ་མ་བསམ་པ་མ་ཡོད་པར་ཤག་འདོད་དོ། ཁྱེད་རང་ལ་ཆོས་གསར་པ་ཞིག་གསུང་དགོས་དེ་འདྲ་ཞིག་གསུང་དགོས་ཞུ་གི་རེད། ཡང་ཁྱེད་རང་ལ་གསུངས་ཤོད་རྒྱུ་འདི་དང་ནང་བཞིན་ཅིག་དུས་ཅི་གཞན་དག་ལ་བཤད་ཀྱི་བསྡད་ན། དབང་པོ་རེད། བག་ཆགས་རེད། བསམ་བློ་འཁྱེར་སྟངས་དེ་འདྲའི་གི་ཐོག་ནས་ཏག་ཏག་མ་བསྡད་དུས་དུས་ཅི་གཞན་དག་འདི་ལ་ཡང་མ་འདྲ་ཅིག་གསུངས་ཞུ་གི་ཡོད་རེད་པ། དེ་ཕྱིར་དུ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ལ་བལྟས་འདུག་ད་དོན་དག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སླེབས་དུས་ཡག་ས་ཆགས། གང་ཟག་གི་བདག་ཡོད་རེད་ཟེར་འདྲ་དང་གང་ཟག་གི་བདག་ཡོད་མ་རེད་ཟེར་སོགས་ལ་ད། མིག་སོགས་ཀྱི་ཆོས་ཐམས་ཅད་ལ་རང་གི་མཚན་ཉིད་ཀྱིས་གྲུབ་འདུག་རེད་ཟེར་འདྲ་དང་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་སོགས་ལ་ད། འདྲ་མ་འདྲ་ཅིག་སླེབས་ཡོང་དུས་ད་གདུལ་བྱའི་ཁམས་དང་བསམ་པ་བག་ལ་ཉལ་ཇི་ལྟ་བ་བཞིན་དུ་གསུང་གི་ཡོད་ཙང་། དེ་འདྲའི་གི་ཐོག་ནས་གསུངས་བསྡད་ཡོད་ཙང་ད་རྣམ་པ་སྣ་ཚོགས་མང་པོ་ཞེ་པོ་ཅིག་ལ་སླེབས་ནས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གཞི་གང་གི་ཆོས་ཀྱི་གསུང་སྟངས་ཀྱི་ནང་ལ་ཡ། གདུལ་བྱ་ཕ་གི་གལ་ཆེ་རུ་བྱས་བྱས། སྟོན་པ་ཁོ་རང་གི་ཐུགས་རྒྱུད་ཀྱི་ནང་ལ་ཡ། རྩ་ཆེ་རུ་བྱས་ཏེ་གཏིང་ཟབ་པར་བྱས། ག་རེ་ཐུགས་ལ་འཁོར་གྱི་ཡོད་ན་ལས་དེ་གཙོ་བོ་བྱས་ནས་གསུངས་བསྡད་ཡ་ཅིག་མིན་པ་བྱས། ཕ་གིའི་གསུང་སའི་ཆེད་དུ་བྱས་པའི་གདུལ་བྱ་དེའི་ཁམས་དང་བསམ་པ་དང་། ཁོ་ག་རེ་བསམ་པ་དང་ལེན་པ་དང་། དེ་འདྲ་ཅིག་གི་ཐོག་ནས་གསུང་ཡ་ཅིག་ཆགས་བསྡད་ཡོད་རེད་པ། དཔེར་ན་ང་ཚོ་སྨན་ཁང་ལ་འགྲོ་བསྡད་པའི་ཁ་ཐུག་ལ་ཨེམ་ཆི་ཡིས་ནད་པ་ལ་སྨན་སྟེར་དུས་དུས་ཨེམ་ཆི་ཁོ་རང་གིས་ག་རེ་སྟེར་སྙིང་འདོད་ན་ལས་དེ་སྟེར་དུས་ཡོད་མ་རེད། ད་ནད་པའི་ན་ཚའི་བབ་ལ་བསྟུན་བྱས་སྨན་སྟེར་དགོས་ཆགས་བསྡད་ཡོད་རེད་མ་གཏོགས། ཨེམ་ཆི་ག་རེ་སྟེར་སྙིང་འདོད་ན་ལས། རྐང་པ་ན་སྡོད་མཁན་དེ་ལ་མགོའི་སྨན་སྟེར་ཤོག་གསུངས་རེད་ད། མགོ་ན་སྡོད་མཁན་དེ་ལ་ཕོ་བའི་སྨན་སྟེར་ཤོག་གསུངས་རེད། དེ་འདྲའི་ཨེམ་ཆི་བྱེད་ཡ་ཡོད་མ་རེད། མགོ་ན་མཁན་ལ་མགོ་ན་མཁན་གྱི་སྨན་རང་སྟེར་དགོས་རེད་མ་གཏོགས་ཅིག་གིས་ཕོ་བ་ན་མཁན་དེ་ལ་ཡང་ཕོ་སྟོད་ཡག་གི་སྨན་དེ་ཕོ་སྤྲད་གི་མ་རེད། ཕོ་མགོ་མི་བདེ་བ་བྱེད། ཁྱོད་རང་ཕོ་ན་གི་ཡོད་ཙང་ཕོ་སྨན་སྤྲད་ཀྱི་ཡོད་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གསུང་སྟངས་དེ་འོ་ད་ག་རང་རེད་ད། ཇི་ལྟར་ནད་པ་ན་བ་ལ་སྨན་པས་སྨན་རྣམས་གཏོད་པ་ལྟར། དེ་བཞིན་སངས་རྒྱས་སེམས་ཅན་ལ་ཇི་ཙམ་བཟོད་པའི་ཆོས་བསྟན་ཏོ་ཞེས། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་དེ་འདྲ་གསུངས་བཞག་པ་རེད་པ། ད་ང་ཚོའི་ཟུར་གཅིག་གི་མི་གཅིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་གི་ཆོས་ཐམས་ཅད་ལོ་གང་ག་དུས་ཅི་འདྲ་མ་འདྲ་དབང་དུ་བྱས་ནས་གསུངས་བཞག་གི་ཆོས་དེ་གའི་གང་ག་ང་རང་ཚོ་མི་གཅིག་གིས་ཚུར་འཁྱེར་ཡོང་བྱས། ང་རང་ཚོ་མི་གཅིག་ལ་ཡང་སྟབས་གཅིག་ཏུ་ཉམས་ལེན་ལ་བསྐྱལ་བྱས། གོང་ལ་དང་གཅིག་དང་དོན་དག་གཅིག་གི་ཐོག་ནས་རྡོག་རྡོག་ཧྲིལ་ཧྲིལ་གཅིག་ལ་སྒྲིལ་བྱས་འགྲོ་ཡ་འདུག་གི་ཟེར་དུས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི། དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡང་དྲང་དོན་དང་ངེས་དོན་ཟེར་ཡ་དེ་འཆད་དགོས་རེད་ཅེས་ནས་ང་ཚོ་ནམ་རྒྱུན་རྟག་པར་ཞིག་བཤད་བསྡད་ཡ་དེ་དེ་རེད་པ། ད་དྲང་དགོས་སྐད་ཆ་དེ་བཤད་དགོས་རེད་ཅེས་ནས་སྐད་ཆ་དེ་རེད་ད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྩ་བ་གསུང་སྟངས་དེ་འདུག་སེ་གཅིག་བྱས། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡང་བཀའ་འགྱུར་པོ་ཏི་སྟོང་ཕྲག་དེ་ཙམ་ཡོད་དུས་དེ་གའི་འགྲེལ་པ་སྐྱོན་མཁན་གྱི་རྒྱ་གར་གྱི་པཎྜི་ཏ་དེ་གས་ད། ད་ག་ནང་བཞིན་དེ་གས་ལ་འགྲེལ་པ་སྐྱོན་མཁན་ང་ཚོ་བོད་ཀྱི་ཅིག་མཁས་གྲུབ་བསམ་གྱིས་མི་ཁྱབ་པའི་མཚན་ལྡན་བླ་མ་སྐྱེས་ཆེན་དམ་པ་དེ་གས་ཀྱིས་འགྲེལ་པ་ཅིག་སྐྱོན་ཡོད་དུས་ད། ཡང་རང་རང་སོ་སོའི་ལྟ་གྲུབ་དང་རང་རང་སོ་སོའི་གོ་བ་དང་དེའི་ཚེ་དེའི་དུས་ནས་འགྲེལ་པ་བརྩམས་བསྡད་པའི་ཁ་ཐུག་གི་ཆེད་དུ་བྱས་པའི་དུས་ཆེན་དང་། ངས་འདི་འདྲ་ཅིག་གི་ཕན་ཡག་གི་ཆེད་དུ་བརྩམས་བསམ་བསམ། དེ་འདྲའི་གི་ཅིག་དམིགས་ཡུལ་དང་དགོངས་པ་བཞེས་སྟངས་དེ་འགྲིག་གི་མེད་ཙང་། ད་འགྲེལ་བཤད་རྒྱག་སྟངས་དེ་དཔེ་དེ་མ་འདྲ་བ་ཆགས་ཕྱིན་བྱས། ད་རྗེ་རིན་པོ་ཆེ་གིས་དབུ་མའི་རྩ་བ་ཅིག་རྩད་གཅོད་བཏང་ག་ཡོང་དུས་ད་ཧང་སང་རེ་ཆགས་ནས་ཕ་གི་རེད་ཟེར་ཡ་དེ་འདི་མ་རེད་ཟེར། འདི་རེད་ཟེར་ཡ་དེ་ཕ་གི་མ་རེད་ཟེར་ཞིག་ལབ་བྱས། ད་དངོས་གནས་ཅིག་དཔེ་ཆ་ཞིབ་བཙུགས་བྱས་པ་མར་ཅིག་བལྟ་བྱས་ཅིག་འགྲོ་མཁན་བྱས་ན་ནི་ད་དངོས་གནས་དཀའ་ལས་ཁག་པོ་ཞེ་པོ་ཅིག་མཐོང་ཡ་ཅིག་ཆགས། དེ་སོང་ཕྱི་ཕྱིར་ཐེ་ཚོམ་དྲ་བ་ཡིས་བདག་གི་ཡིད་ནི་ཀུན་ཏུ་གདུང་། ཨ་ནི་དཔེ་ཆ་ཅི་ཙམ་བལྟས་པ་དེ་ཙམ་གྱིས་སེམས་ཀྱི་ནང་ལ་ཡང་ཐེ་ཚོམ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས། ད་འདི་ཡང་ག་འདྲ་ཡིན་ན་འདི་ཡང་ག་འདྲ་ཡིན་ན་འདི་ཡང་ག་འདྲ་ཡིན་ན་དོགས་པ་མང་པོ་ཅིག་ཟ་ཡོང་ནས་ད། ཐེ་ཚོམ་སྐྱེ་ཡག་དེ་བླ་མའི་བཀའ་དྲིན་ཆགས་བསྡད་ཡོད་རེད་ད། དཔེ་ཆ་ལ་ཐེ་ཚོམ་སྐྱེ་ཡག་དཔེ་ཆ་ལ་ཡང་དོགས་པ་ཟ། ད་དོགས་པ་དེ་ཡང་དུག་གསུམ་ངོ་གི་དོགས་པ་དེ་མིན་པ་ཅིག་ཡག་གི་དོགས། ཐེ་ཚོམ་དེ་ཅིག་དོན་དག་ཅིག་ཤེས་རོགས་བྱས་ན་བསམ་བྱས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ཨ་ནི་ཅིག་དོན་འགྱུར་གྱི་ཤེས་རབ་དྲང་ཡག་གི། དེ་འདྲའི་གི་དོན་འགྱུར་གྱི་ཐེ་ཚོམ་དེ་འདྲ་བྱས། ཡང་དག་པའི་ལྟ་བ་དྲང་ཡག་གི་དོན་འགྱུར་གྱི་ཐེ་ཚོམ་དེ་འདྲ་བྱས་བྱས། ད་དེ་འདྲའི་གི་ཐོག་ནས་ཐེ་ཚོམ་གྱི་དཔེ་རྣམ་པ་ཀུན་ཏུ་དཔེ་དེ་འཛིངས་སོང་ཞེས། འོ་ད་སྐད་ཆ་དེ་དེར་ད། བདག་གི་ཡིད་ནི་ཀུན་ཏུ་གདུང་བྱས། ད་འདི་འདྲ་ཅིག་གི་ཐེ་ཚོམ་གྱིས་གདུང་བསྡད་པའི་ཁ་ཐུག་ལ་ཡང་ག་རེ་ཟེར་ལབ་དུས་ད། ཁྱོད་ཀྱི་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་པར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལ་སྐུར་འདེབས་འཚལ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡོད་པ་རང་ངོས་ནས་ཡོད་པ་དེ་བྱས། མེད་པ་ཐ་སྙད་ཙམ་དུ་མེད་པ་བྱས། ཡོད་པ་ཉིད་དང་མེད་པ་ཉིད་ཀྱི་དབྱེ་འབྱེད་ཇི་ལྟ་བ་བཞིན་དུ་བཏང་ནས། ཡོད་པ་རྟག་མཐའ་དེ་དང་མེད་པ་ཆད་མཐའ་གཉིས་པོ་དེ་ཕར་བསལ་བྱས། ཡོད་མེད་ཀྱི་མཐའ་གཉིས་ལས་འདས་པའི་དབུ་མའི་ལྟ་བ་ཕྱིན་ཅི་མ་ལོག་པར་བསྟན་པ་ལུང་བསྟན་བཞིན་ཡོད། སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལ་བསྟན་པ་ཡིན་ཞེས་བྱས། ད་རྗེ་རིན་པོ་ཆེ་གི་གཞུག་གུ་གཞུག་གུ་དེ་ཅིག་ད་ཁུངས་གཏུགས་ས་དང་ཅིག་བསམ་བློ་བཏང་ས་དང་རྒྱུ་མཚན་བཙལ་ས་དེ་ད་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལ་བསྟན་བྱས། སློབ་དཔོན་ཀླུ་སྒྲུབ་ཟེར་མཁན་བླ་མ་རྩ་ཆེན་པོ་དེའི་གཞུང་ལ་བརྟེན། དབུ་མའི་ལྟ་བ་ཐུགས་རྒྱུད་ལ་འཁྲུངས་ཡག་གི་ཐབས་ཤེས་འདི། ད་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་པ་དེ་བདེན་པ་རེད། ཨ་ནི་གཞན་དག་དེ་ཚོ་ག་འདྲ་ག་འདྲ་ཡིན་ན་བསམ་དེ་འདྲ་ཅིག་གི་ཐོག་ནས་ད་ཐོས་བྱུང་གི་སྐད་ཆ་དང་མ་ཐོས་པའི་སྐད་ཆ་མེད་པ་བྱས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཅིག་རྩད་གཅོད་བཏང་ཡག་གི་སྐད་ཆ་ཆགས་བསྡད་ཀྱི་ཡོད་ཙང་། ག་འདྲ་ཡིན་ན་ག་འདྲ་ཡིན་ན་ཟེར་གི་སྐད་ཆ་དེ་བྱས། ད་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལ་བསྟན་པ་ཡིན་གསུངས་པ་རེད། ཀླུ་སྒྲུབ་གཞུང་ལ་སྐུར་འདེབས་འཚལ་བྱས། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། གསུང་རབ་མཁའ་ལ་ཐོགས་མེད་རྒྱུ་བྱས། ད་སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་བཞག་གི་རིགས་ཚོགས་དྲུག་ཡོད་རེད་པ། རྩ་བ་ཤེས་རབ་གཙོ་བོར་གྱུར་པའི་རིགས་ཚོགས་དྲུག་རིགས་ཚོགས་དྲུག་པོ་དེ་ག་ལ་བརྟེན་བྱས། ད་སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་བཞག་གི་དཔེ་ཆ་དེ་ག་ལ་བལྟས་བྱས། ད་སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་བཞག་གི་རིགས་ཚོགས་དྲུག་པོའམ་སློབ་དཔོན་ཀླུ་སྒྲུབ་ཀྱིས་མར་གསུངས་བཞག་གི་ཨ་ནི་ཅིག་དབུ་མ་རྩ་བ་ཤེས་རབ་ནང་ལ་ཡོད་དེ་འཇོག་གི་ཅིག་སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པའི་རྣམ་གྲངས་མཐའ་ཡས་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། དངོས་གནས་དཔེ་རྩ་ཤེས་ནང་ལ་ཡང་། ཚིག་གཅིག་གཉིས་ཀྱི་བར་མཚམས་ལ་ལས་ད་རིགས་པ་མི་འདྲ་བ་བཀོད་ཡོད་ཅེས་དེ་འདྲའི་གི་ཐོག་ནས་སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ་རྒྱས་པོ་ཞེ་པོ་ཅིག་བཀོད་ཐུབ་ཡོད། དེ་གས་དེ་ག་རེའི་དཔེ་ལ་སྦྱར་གསུངས་པ་རེད་ཟེར་ན། ཟླ་བ་གི་དཔེ་ལ་སྦྱར། འོ་དེ་ནམ་མཁའ་ལ་ཤར་ཏེ་འཇོག་གི་ཟླ་བ་དེ་དཔེ་ལ་སྦྱར། ཀླུ་སྒྲུབ་ཀྱི་གཞུང་ལུགས་སྐུར་འདེབས་འཚལ། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ་བྱས། སློབ་དཔོན་ཀླུ་སྒྲུབ་ཀྱི་གསུང་རབ་ཀྱི་ཨ་ནི་གཅིག་ད་མ་དྲི་མེད་ཀྱི་རྣམ་དཔྱོད། སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་གྱི་རེད་ཟེར་གི་སློབ་དཔོན་ཀླུ་སྒྲུབ་ཀྱི་རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་ནས་རང་བཞིན་གྱིས་མེད་པ་སྒྲུབ་བྱེད་ཀྱི་དེ་འདྲ་གི་གཏན་ཚིགས་ཀྱི་བསམ་བློ་དང་གཅིག་ཡོད་རེད་པ། དེ་འདྲ་སྒྲུབ་བྱེད་ཀྱི་གཏན་ཚིགས་གཅིག་ད་དེ་ནམ་མཁའ་ལ་ཤར་ཏེ་འཇོག་གི་ཟླ་བ་ནང་བཞིན་རེད་ཤག་གསུངས་པ་རེད། ནམ་མཁའ་ལ་ཤར་ཏེ་འཇོག་གི་ནམ་མཁའ་ལ་ཟླ་བ་ནས་ཐུག་ཤར་ཡོད་མེད་ཁ་ཐུག་ལས་དུ་མེ་ཏོག་ཀུ་མུ་ད་ཟེར་དེ་ཁ་ཕྱེ་ཡོང་གི་རེད་པ། དེ་ནང་བཞིན་སློབ་དཔོན་ཀླུ་སྒྲུབ་ཀྱིས་གཅིག་གིས་སྟོང་དང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་ཞིང་། རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་ནས་སྟོང་པའི་གོ་བ་ཐུན་མོང་མ་ཡིན་པ་འདྲེན་སྟངས་ཀྱི་དེ་འདྲ་གི་རིགས་པའི་འགྲོས་འདི། ཨ་ནི་རྗེ་རིན་པོ་ཆེ་གི་ཚུར་དགོངས་པ་བཞེས་ཡིན་པ་ཁུ་ཐུག་ལ་ཡ། རྗེ་རིན་པོ་ཆེ་གི་ཐུགས་དགོངས་པའི་ནང་ལ་ཡོད་དུ་འཇོག་གི། ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་མེ་ཏོག་ཀུ་མུ་ད་དེ་གི་ཆ་ཚང་ལ་ཁ་བྱེ་སོང་ཟེར་ནས། ད་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལ་བརྟེན་བྱས། ཨ་ནི་རྗེ་རིན་པོ་ཆེ་ཟབ་མོ་དབུ་མའི་ལྟ་བ་རྙེད་སོང་ཟེར་ནས་དེ་གསུང་གི་ཡོད་རེད་ད། ད་འདི་རྩོམ་གྱི་འགྲོ་སྟངས་རེད། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་གསལ། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། ལོག་སྨྲ་སྐྱུག་རི་སེལ་ནུས་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱིས། ད་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་འདི་ག་པར་བརྟེན་བྱས་ཧ་གོ་སོང་ཟེར་ན་ཟླ་བའི་ལེགས་བཤད་ལ་བརྟེན་བྱས། སློབ་དཔོན་ཀླུ་སྒྲུབ་ཀྱི་ད་དགེ་ཕྲུག་གི་ནང་ནས་གཙོ་བོ། ད་དགེ་ཕྲུག་གི་ནང་ནས་དཔེ་ཐུགས་སྲས་འདྲ་བོ་ཞིག་རེད། འོ་ད་འདི་དཔལ་ལྡན་ཟླ་བ་གྲགས་པ་ཟེར། དེའི་ལེགས་བཤད་ལ་བརྟེན་བྱས། ཟླ་བའི་གཅིག་ད་གཅིག་རྩ་འཇུག་གི་རྣམ་བཤད་རྣམ་པ་གཉིས་དེ་འདྲ་ལ་བརྟེན་བྱས་ད། རྩ་བ་ཤེས་རབ་ཀྱི་ཚིག་འགྲེལ་ལ་ཡང་ཚིག་གསལ་དང་རྩ་བ་ཤེས་རབ་ཀྱི་དོན་འགྲེལ་ལ་ཡང་དབུ་མ་འཇུག་པ་བརྩམས་པ་རེད་པ། ད་གནམ་ལ་ཉི་ཟླ་རྣམ་གཉིས། ས་ལ་ས་དབང་རྣམ་གཉིས་ཟེར་ནས་འོ་ད་དེ་རེད། གནམ་ལ་ཡང་ཉི་མ་དང་ཟླ་བ་ད་སྐད་གྲགས་ཆེ་ཤོས་ཟེར་ནས་འདྲ། མུན་པ་སེལ་མཁན་དེ་དེ་ཆགས་བསྡད་ཀྱི་ཡོད་རེད་པ། ས་ལ་ཡང་ས་དབང་རྣམ་གཉིས་ཟེར་དུས་ད་ག་རེ་ཟེར་ན་སློབ་དཔོན་ཟླ་བ་གྲགས་པའི་སྒྲོན་གསལ་དང་སྔགས་ཀྱི་ཐོག་ནས་གསང་བ་འདུས་པའི་འགྲེལ་པ་སྒྲོན་གསལ་དང་། མདོ་ཕྱོགས་ཀྱི་ཐོག་ནས་རྩ་ཤེས་འགྲེལ་པ་ཚིག་གསལ། འོ་ད་འདི་ནས་ད་མདོ་དོན་སློབ་དཔོན་ཟླ་བ་གྲགས་པའི་ལེགས་བཤད་ལ་བརྟེན་བྱས་རྗེ་རིན་པོ་ཆེ་ལ་ཡང་དབུ་མའི་ལྟ་བ་དེ་ཐུགས་རྒྱུད་ལ་འཁྲུངས་སོང་གསུངས་པ་རེད་ད། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བས་གསལ་བྱས་པ། བླ་མའི་དྲིན་གྱིས་ཐོབ་པའི་ཚེ། བདག་གི་ཡིད་ནི་ངལ་གསོ་ཐོབ། ད་ཉི་མ་གཅིག་ལ་ཡང་ཨ་ནི་དོགས་པ་ཐེ་ཚོམ་ལྷག་མ་མ་ལུས་པ་རེ་གཅིག་གི་སྟེང་ནས་ད་ཆ་ཚང་ལ་གང་ག་དུས་གཅིག་ལ་ཆོད་འགྲོ་ཡག་ཅིག་དོགས་པ་ཐེ་ཚོམ་ཆ་ཚང་ལ་གང་ག་དུས་གཅིག་ལ་དཔལ་ལྡན་ཟླ་བའི་གསུང་ལ་བརྟེན་བྱས་ཡུག་ད་ག་ལ་ཐེ་ཚོམ་ཆ་ཚང་ལ་ཆོད་འགྲོ་ཡག་ཅིག་བྱས་བྱས་འོ་དེ་འདྲ་ཅིག་ཆགས་སོང་། བདག་གི་ཡིད་ནི་ངལ་གསོ་ཐོབ་ཟེར་འོ་དེ་དེར་ད། ད་དེ་འདྲས་བྱས་ད། སྔ་མོ་ས་སྐྱ་དགོན་པ་ལ་བླ་མ་རྩ་ཆེན་པོ་ཞེ་པོ་ཅིག་ད་བོ་དོང་ཕྱོགས་ལས་རྣམ་རྒྱལ་ཟེར་བླ་མ་བསམ་གྱིས་མི་ཁྱབ་པ་ཅིག་ས་སྐྱ་བླ་མ་བསམ་གྱིས་མི་ཁྱབ་པ་ཅིག་བྱུང་བ་རེད། ད་ཉི་མ་གཅིག་ཁོ་རང་མདོ་དེ་ཅིག་སྐྲ་ལང་སེར་ཅིག་གི་དེ་འདྲ་ཅིག་གི་གསེང་ལ་ཕར་ཕེབས་འགྲོ་གི་མེད་འགྲོ། དེ་འདྲ་ལ་ཕེབས་འགྲོ་བའི་ཁ་ཐུག་ལ་ཡང་མདུན་གྱི་གྲྭ་པ་ཅིག་གིས་རྟེན་འབྲེལ་བསྟོད་པ་སྐྱོར་གི་སྐྱོར་གི་འགྲོ་གི་ཡོད་རེད། ཨ་ནི་ཁོ་རང་རྟེན་འབྲེལ་བསྟོད་པ་སྐྱོར་གི་འགྲོ་དུས་ད་ཁོ་རང་མཁས་པ་ཞེ་པོ་ཅིག་རེད་འདུག་ག་མཁས་པ་ཆེན་པོ་ཞེ་པོ་ཅིག་རྟེན་འབྲེལ་བསྟོད་པ་སྐྱོར་གི་སྐྱོར་གི་འགྲོ་དུས་ད་རྟེན་འབྲེལ་བསྟོད་པ་དེ་ཚིག་སྙན་པོ་བྱས་དོན་དག་ཞེ་པོ་ཅིག་ཙང་ཧང་སངས་བྱས། དེ་སྔོན་ཉིད་ལ་གོ་མྱོང་ཅི་ཡང་མེད་པ་བྱས་རྟེན་འབྲེལ་བསྟོད་པ། ད་མཁས་པ་སོང་ཙང་ཕ་གིའི་ཁ་ནས་སྐྱོར་ལོང་མེད་ནས། གྲྭ་པ་ཅིག་དེ་འདྲ་པ་རྟེན་འབྲེལ་བསྟོད་པ་ཁ་འདོན་བྱེད་ཀྱི་བྱེད་ཀྱི་ལམ་ཁ་ལ་ཕར་འགྲོ་གི་ཡོད་པ་འདྲ་འདུག་ག་ཁོ་རང་ངོ་ཤེས་ཀྱི་ཡོད་ས་མ་རེད། ཨ་ནི་ཁོ་རང་གི་རྟེན་འབྲེལ་བསྟོད་པ་དེ་སྙན་པོ་ཞེ་པོ་ཅིག་ཡོད་ཙང་འདི་གྲྭ་པ་དེ་སྐུ་ལ་ཕར་རྟེན་འབྲེལ་བསྟོད་པ་དེ་སྐྱོར་གི་སྐྱོར་གི་དེ་སྐུ་ལ་ཕར་ཉན་གི་ཉན་གི་བྱས་ནས་དེ་རྗེས་འདེད་ཀྱི་སུ་ཅིག་ཕར་བཏང་བྱས་ཕེབས་འདུག་ག་བོ་དོང་ཕྱོགས་ལས་རྣམ་རྒྱལ། ཁོ་རང་གི་ཐུགས་དགོངས་པའི་ནང་ལ་ཡང་། རྟེན་འབྲེལ་བསྟོད་པ་དེ་ད་ལྟ་དེ་ནས་མར་སྐྱོར་སྡོད། གྲྭ་པ་དེ་ནས་མར་སྐྱོར་སྡོད་དེ་སློབ་དཔོན་ཀླུ་སྒྲུབ་ཀྱི་གསུང་ཅིག་ཡིན་ས་རེད་བསམ་ས། དེ་འདྲའི་དགོངས་པ་འཁོར་འདུག་ག་རྩོམ་གྱི་འགྲོ་སྟངས། ད་ག་ནང་བཞིན་གྱི་དོན་དག་གཏིང་ཟབ་ལོས། དེ་འདྲ་ལ་མར་བལྟས་འདོད་དོ། རྩ་བ་ཤེས་རབ་ཀྱི་དོན་དག་གི་སོར་ཆགས་འདོད་དོ། འདི་ཕལ་ཆེར་སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་ཤོག་གི་དཔེ་ཆ་ཞིག་ཡིན་ས་རེད། འདི་ངས་གོ་མྱོང་རྒྱུ་ནས་མི་འདུག་ཁྱད་མཚར། འདི་སློབ་དཔོན་ཀླུ་སྒྲུབ་ཀྱི་གསུང་ཡིན་ས་རེད་བསམ། དགོངས་པ་འདི་བཞེས་འདུག་ག་འདི་ནས་འདི་ཁ་ཐུག་དེ་མར་གླེང་ཡིན་འདོད་དོ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲིབ་པ་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་གསལ་ཟེར། ཀླུ་སྒྲུབ་ཀྱི་གཞུང་ལུགས་ལ་བརྟེན་ནས་དབུ་མའི་ལྟ་བ་རྙེད་ཅེས་ལབ་དུས་ད། ཨོ་འདི་ཀླུ་སྒྲུབ་ཀྱི་རེད་མི་འདུག་ཀླུ་སྒྲུབ་ཀྱི་དཔེ་ཆ་ལ་བརྟེན་བྱས། ཀླུ་སྒྲུབ་ཀྱི་གཞུང་ལ་བརྟེན་བྱས། ངའི་རྒྱུད་ལ་དབུ་མའི་ལྟ་བ་རྙེད་བྱུང་ཟེར་ལབ་དུས། ད་100%་དཔལ་ལྡན་ཟླ་བ་གྲགས་པའི་དཔེ་ཆ་རེད་དགོངས་འདུག་ག་དཔལ་ལྡན་ཟླ་བ་གྲགས་པའི་བརྩམས་ཆོས་རེད་བྱས་བྱས། ཐུགས་ནང་འདི་བཞག་པ་རེད། དེ་ནས་འདིའི་གཤམ་དེ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བས་གསལ་བྱས་པ། བླ་མའི་དྲིན་གྱིས་ཐོབ་པའི་ཚེ། བདག་ཡིད་ནི་ངལ་གསོ་ཐོབ་ཟེར་དུས། ཟླ་བ་གྲགས་པའི་ལེགས་བཤད་ལ་བརྟེན་བྱས། ཨ་ནི་ངའི་རྒྱུད་ལ་དབུ་མའི་ལྟ་བ་རྒྱུད་ལ་སྐྱེས་བྱུང་ཟེར་དུས། ཡ་འདི་ཟླ་བ་གྲགས་པའི་རེད་མ་སོང་། ཁྱད་མཚར། ད་འདི་དཔེ་ཆ་འདི་སུའི་ཡིན་ན། ངས་རྒྱུན་ནས་གོ་བྱུང་མེད། དཔེ་ཆ་ནི་ཧང་སང་ཡ། ཚིག་ཡག་པོ་དོན་དག་ཡག་པོ་ཞེ་པོ་ཅིག་འདུག་ད་དེ་སུའི་ཡིན་ན་ཅིག་ངས་རྒྱུན་ནས་གོ་མྱོང་མི་འདུག་འདི་རྒྱ་གཞུང་ཅིག་ནི་ཡིན་ས་རེད། ཀླུ་སྒྲུབ་ཟླ་གྲགས་ད་འཕགས་པ་ལྷའི་ཡིན་ན་སངས་རྒྱས་ཡིན་ན་ཅིག་ཡིན་ས་རེད་ས། ཨ་ནི་རྫོགས་རྫོགས་བུ་དང་གྲྭ་པ་དེ་སྐུ་ལ་ཕར་དེད་ཅིག་ཕྱིན་པ་རེད་ད། དོན་དུ་གྲྭ་པ་དེ་མི་གི་གཤམ་དུ་མར་སྐྱོར་བྱས་ཅིག་རྫོགས་ཟེར་གི་འདུག་སྟེ། ལེགས་ལྡན་ནག་པོ་ལ་སོགས་སུ་སྨྲས་ཀྱང་། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཅིང་། དེ་བཞིན་གཤེགས་པའི་དཀྱིལ་འཁོར་ཅན་འདི་དག་འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་གྱུར་ཅིག་དེ་གས་མར་སྐྱོར་ཟེར་དུས་དུ་ཨ་ནི། བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་དེ་སྐུ་ཞབས་དེ་བྲིས་འདུག་ག་རྒན་གྱིས་འདི་ཅིག་འདོད་ད་ཟེར། སྐུ་ཞབས་དེ་ཡང་ལོ་ཟེར་བྱས་མར་ཁ་ལོ་ཅིག་ཏུ་བྱེད་དུས་དུ། ད་ལྟ་རྒན་གྱིས་རང་གི་སྐྱོར་ཡག་གི་དཔེ་ཆ་དེ་སུས་བརྩམས་ཀྱོག་རེད། དཔེ་ཆ་དེ་ཡ་མཚན་པོ་ཞེ་པོ་ཅིག་ཧང་སང་འདུག་དོན་དག་ད་ག་རང་མི་དོན་དག་ཡག་པོ་ཅིག་འདུག་འདི་སུས་བརྩམས་ཀྱོག་རེད་ཟེར། དེ་ཟེར་དུས་ཨ་ནི། འདིའི་སྐུ་ཞབས་དེ་ཐལ་མོ་ཡར་སྦྱར་བྱས། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་བརྩམས་ཀྱོག་རེད་ཟེར་ནས་འདི་ཞུས་པ་རེད། མར་གུག་གུག་བྱས་བྱས། འདི་སྐུ་ཞབས་དེ་རྗེ་རིན་པོ་ཆེ་གི་དགེ་ཕྲུག་དེ་འདྲ་ཡིན་ས་རེད་འདུག་ག་རྗེ་རིན་པོ་ཆེ་དེ་དུས་དགའ་ལྡན་ལ་བཞུགས་དུས། གཙང་པའི་སྐུ་ཞབས་དེ་འདྲ་ཡིན་གྱི་རེད་པ། ས་སྐྱའི་དེ་གཡས་གཡོན་སྐུ་ཞབས་ཡིན་གྱི་རེད་པ། ཨ་ནི་ཁོ་རང་དཔེ་ཐུགས་ལ་འཐད་པ་ཞིག་ཏུ་ནང་མཛད་ཟེར། ད་རྗེ་རིན་པོ་ཆེ་ཟེར་གྱི་དེ་ད་ག་རང་མི་མཁས་པ་ཆེན་པོ་ཅིག་ཡོད་ས་རེད། ད་དེ་གཅིག་མཇལ་དགོས་ཀྱི་བསམ་བསམ། ད་མི་ཚེ་འདི་ནང་ལ་དེ་ཞལ་མཇལ་མ་བྱས་མེད་ན་ད། རྒྱུན་ནས་མི་ཚེ་འགྲོ་ས་མ་རེད། དཔེ་སོར་ཀ་མ་ཞེ་པོ་ཆགས་ས་རེད། ཨ་མོ་ད་དེ་འདི་དེ་རྒན་དེ་སྐྱོར་ཡ་དེ་དཔེ་ཆ་དེ་ད་ག་རང་མ། ད་མཁས་པ་ས་དེ་འོ་དེ་འདྲ་རེད་ད། རྒྱུན་ནས་ད་ཧང་སང་ཤར། གོ་ན་ད་ག་འགྲིག་འགྲིག་ཡོད། འདི་ནས་ལམ་སང་ས་སྐྱ་དགོན་པ་ལ་ཕར་ལོག་གནང་བྱས། ཁོ་རང་གི་གཟིམ་ཤག་ནང་ལ་ཡོད་དེ་འཇོག་གི་ཤག་ཆས་དེ་གི་ཆ་ཚང་ཕར་བཙོངས། ད་དེ་དུས་དུའང་ཅིག་བོད་ལ་གསེར་འབེལ་པོ་བྱེད་ས་རེད། ན་བཟའ་གྲྭ་ཆས་དེ་འདྲ་ད་ལྟ་དེ་ཚོ་ཕལ་ཆེར་ཡོད་ཀྱི་རེད། བླ་མ་ཆེན་པོ་རེད། བོ་དོང་ཕྱོགས་ལས་རྣམ་རྒྱལ། སྐད་གྲགས་ཆེན་པོ་རེད། མཁས་པ་ཆེན་པོ་རེད། ཧང་སང་ཡང་ད་མཁས་པ་ཆེན་པོ་རེད། ད་འདི་གའི་གང་ག་ཅིག་གི་ཤག་ཆས་དེ་བྱས་པ་ཆ་ཚང་ཕར་བཙོངས་བྱས། ས་སྐྱ་དགོན་པ་ནས་སྐྱིད་སྡུག་དགོངས་པ་ཞུས་པའི་བཟོ་ཅིག་དེ་འདྲའི་བཟོ་ཅིག་ཁོ་རང་གི་ཐུགས་ནས་ཕར་ཐག་བཅད་བྱས། ད་དགའ་ལྡན་ལ་ཡང་རྗེ་རིན་པོ་ཆེ་སྐུ་མདུན་ལ་ཡང་བཅར་བྱས། མི་ཚེ་ཁོ་རང་ཤི་ཤི་བར་དུ་རྗེ་རིན་པོ་ཆེ་སྐུ་མདུན་ལ་ཡང་ཨ་ནི་དཔེ་ཆ་བལྟས་བྱས་སྡོད་ཡག་གི་རྩིས་བརྒྱབ་བྱས། ཨ་ནི་ཕ་ནས་ཚུར་ཐོན་ཡོང་བ་རེད་ད། དོག་ནས་ལྐོག་བཟོ་བྱས་བྱས་ག་གེ་མོ་བྱས་བྱས། ཤག་ཆས་དེ་གའི་ཕར་བཙོང་ཞུ་རྒྱུ་གི་གསེར་ཞིབ་ཞིབ་དེ་འདྲ་ཏིག་ཙིར་ཅིག་ད་ཕྱེ་མ་དེ་འདྲ་ཏིག་ཙིར་ཅིག་ཁྱེར། འདི་རྗེ་རིན་པོ་ཆེ་ལ་ཡང་ཞལ་མཇལ་སོང་འདི་ལག་རྟགས་ཕུལ་ཡག་བཟོ་བྱས། ཨ་ནི་ང་དགེ་ཕྲུག་ཉར་རོགས་ཞེས་བཤད་བྱས་འདུག་སེ་ཞུ་ཡག་བྱས་བྱས་ཕ་ནས་ཚུར་ཐོན་ཡོང་བ་རེད། ད་ཡིན་ནའི་ཁོ་རང་རྗེ་རིན་པོ་ཆེ་དང་མི་ཚེ་འདི་ལ་ཡང་རྗེ་རིན་པོ་ཆེ་ཞལ་མཇལ་བྱས་རྗེ་རིན་པོ་ཆེ་སྐུ་མདུན་ལ་ཡང་སློབ་གཉེར་རྒྱག་ཡག་གི་དེ་བསོད་ནམས་དེ་ཡོད་ས་མ་རེད། དེ་མེད་དུས་ད་ཕ་ནས་ཚུར་གོམ་པ་རྒྱབ་བྱས་ཕར་ས་སྐྱ་ནས་བྱས་ཕ་ནས་ཚུར་ཕེབས་ཡོང་དུས་ད་ཨ་ནི་གམ་པ་ལའི་སྒང་ནས་ཕེབས་བྱས་གམ་པ་ལའི་སྒང་དུ་སླེབས་དུས་ད་གམ་པ་ལའི་ཡི་གེ་རྩེ་དེ་ནས་ཨ་ནི་ལྷ་ས་ལ་ཡང་ཚོང་རྒྱག་དགོས་ཕྱིན་དུ་འཇོག་གི་གཙང་པའི་ཅིག་ཚོང་པ་དེ་འདྲ་བྲིས་བྲིས་བྲིས་ཉིན་བྲིས། གཙང་ལ་ཕར་རང་ཅག་ཕར་ལོག་དཀྲུག་རྒྱུ། ཁོ་ཚོ་ཚོང་རྒྱབ་ཚར་བྱས། འདི་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་འདི་ཚོང་པ་འདི་ག་ལ་ཡང་བཀའ་འདྲི་ཞུས་འདུག་ག་ཨ་ནི་ཁོ་ཚོ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ད་ལྟ་དགའ་ལྡན་ལ་བཞུགས་བསྡད་ཡོད་རེད་པས། རི་བོ་དགའ་ལྡན་ལ་ཡ། བཞུགས་བསྡད་ཡོད་རེད་པས་དགའ་ལྡན་དགོན་པ། ད་དེ་དུས་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ཉི་མ་གསུམ་ཙམ་ཞིག་འགྲོ་གི་ཡོད་རེད། ད་ཞལ་མཇལ་མ་ཐུབ་པ་རེད། ཨ་ནི་ཚོང་པ་འདི་གས་ཀྱིས་ད་ཁྱེད་རང་རྦད་དེ་གྱོན་ནས་ཏག་ཏག་གྱོན་བསྡད་མ་སོང་། ཨ་ནི་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ཉི་མ་གསུམ་བཞི་ཕྱིན་པར་བྱས་ནས་ཟེར་གྱི་དེ་རིང་ཁ་སང་ལྷ་སའི་སི་ནས་ཡ། མང་ཚོགས་ཟེར་ཡ་མི་འདུག་སེ་འབྲས་དགེ་གསུམ་ཟེར་ཡ་མི་འདུག་གང་ག་པས་ཆུ་མིག་དཀར་པས་མྱ་ངན་གྱི་སྡུག་བསྔལ་གྱིས་པས་མནར་བྱས་ད་རྗེ་རིན་པོ་ཆེ་ཞིང་ནས་ཐེབས་རེ་བྱས་འདི་འདྲ་ཟེར་གྱི་འདུག་ང་ཚོ་ནང་ལ་ཕར་ལོག་བྱས་ཆུ་མིག་དཀར་བྱས་འདི་བྱས་རྩིས་རྒྱག་གི་ཡོད། འདི་བྱེད་དུས་ཨ་ནི་ཁོ་རང་དཔེ་རྒྱལ་འགྲོ་གནང་འདུག་ག་དཔེ་བསམ་སོང་། ད་ང་སོ་འདི་དཔེ་ག་འདྲ་ཅིག་རེད་ད། བླ་མ་བསམ་གྱིས་མི་ཁྱབ་པ་དེ་ཞལ་མཇལ་ཐུབ་མི་འདུག་ཨ་ནི་ཁོ་རང་གིས་ཅིག་འདི་གམ་པ་ལའི་སྒང་ནས་དགའ་ལྡན་ངོས་ལ་ཡར་ཁ་ལོག་བྱས་ཕྱག་གསུམ་འཚལ་བྱས། ཨ་ནི་ཅིག་དད་པ་ཡག་པོ་བྱས་སྨོན་ལམ་ཡག་པོ་བྱས། ད་མི་ཚེ་འདི་ལ་རྗེ་རིན་པོ་ཆེ་དགེ་ཕྲུག་ཆགས་ཐུབ་མ་སོང་སྟེ། སྐྱེ་བ་རྗེས་མ་འདི་ད་རྗེ་རིན་པོ་ཆེ་རང་སྐུ་མདུན་ལ་ཡ་དཔེ་ཆ་བལྟས་བྱས་སྡོད་ཡག་ད་ཆུང་ཆུང་སྒང་ནས་རྗེ་རིན་པོ་ཆེ་གི་ཐུགས་རྗེས་སུ་བཟུང་བྱས་དགེ་ཕྲུག་ཆགས་ཐུབ་ཡག་གི་དེ་འདྲའི་གི་སྨོན་ལམ་འདི་འདྲ་བརྒྱབ་བྱས། ཨ་ནི་གསེར་དེ་དགའ་ལྡན་ངོས་ལ་ཡ་གཏོར་བ་ཡིན་ཟེར་གྱི་ཡོད། རྗེ་རིན་པོ་ཆེ་ལ་མཎྜལ་ཕུལ་བའི་བཟོ་བྱས་བྱས། མཁས་པ་ཆེན་པོ་སོང་ཙང་ཚིགས་བཅད་དེ་ཁ་ཐུག་མ་གཏོང་འདུག་བ། མཚན་ཉིད་བཟང་པོ་ཤར་རིའི་རྩེ་ནས་འཕྲོས་གསུངས་པ་རེད། རེ་བའི་ཁོ་ཐག་གམ་པ་ལ་ནས་ཆོད་ཟེར་བྱས་ཚིག་འདི་གསུངས་བྱས། ཨ་ནི་གསེར་དེ་དགའ་ལྡན་ངོས་ལ་ཡ་གཏོར་འདུག་བ། གསེར་དེ་དགའ་ལྡན་ངོས་ལ་ཡ་ཁ་ལོག་བྱས་དེ་ངོས་ལ་ཡ་གཏོར་བྱས། ད་ག་ན་མ་འོངས་པ་ན་ད་རྗེ་རིན་པོ་ཆེ་གི་རྗེས་སུ་བཟུང་ཡག་གི་དེ་གཅིག་ཕ་གིའི་རྒྱུ་འབྲས་ཀྱི་འབྲེལ་པ་བཏགས་པའི་བཟོ་བྱས་བྱས་འོ་དེ་ཡིན་ཟེར་བྱས། ཨ་ནི་འདི་བྱས་བྱས་སྨོན་ལམ་ཡག་པོ་བརྒྱབ། ད་འདི་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་ཐུགས་དགོངས་པའི་ནང་གི་དད་སེམས་དེ་དང་དད་པ་གཙང་མ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་སྐྱེས་པ་རེད་བ། དེ་འདྲའི་གི་དད་སེམས་དེ་དང་ཨ་ནི་རྗེ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དེ་འདྲའི་གི་སྟོབས་ཀྱིས་གསེར་འདི་གའི་ཡི་གེ་དགའ་ལྡན་ཡི་གེ་ཆོས་འཛིན་ལ་ཡ་རྗེ་རིན་པོ་ཆེ་གི་སྐུ་མདུན་ལ་ཡ་ཁ་ཐུག་ཡི་གེ་འཇོག་པ་ཡིན་ཟེར་གྱི་ཡོད་ད། དེ་ཡང་གཏོར་ཚུལ་དུ་ཡི་གེ་ང་ཚོ་དགའ་ལྡན་དགོན་པ་ཅེས་ད་ལྟ་ང་ཚོ་མིག་གིས་མཐོང་ཆེ་ཆེ་འགྲོ་སའི་དགའ་ལྡན་དགོན་པ་དེ་མེད་པ་བྱས། ད་དགའ་ལྡན་ཡི་གེ་ཆོས་འཛིན་ཟེར་དུས་ང་ཚོ་འདི་ནས་ཡང་རྩིས་དེ་ཡོད། ད་ལྟ་ཡི་གེ་གཅིག་དགའ་ལྡན་ཡི་གེ་ཆོས་འཛིན་ཟེར་རྗེ་བཙུན་བྱང་ཁོག་གི་ཞིང་ཁམས་གཅིག་ཡོད་རེད་པ། ད་ལྟ་རྗེ་རིན་པོ་ཆེ་ཡི་གེ་དགའ་ལྡན་ཡི་གེ་ཆོས་འཛིན་ལ་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ལྟ་དགའ་ལྡན་ཡི་གེ་ཆོས་འཛིན་ལ་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ལྟ་དགའ་ལྡན་ཡི་གེ་ཆོས་འཛིན་ལ་བཞུགས་བསྡད་ཡོད་རེད། རྗེ་རིན་པོ་ཆེ་ཡང་དགའ་ལྡན་ཡི་གེ་ཆོས་འཛིན་ལ་བཞུགས་འདུག་ད་ཡི་གེ་རྗེ་རིན་པོ་ཆེ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགའ་ལྡན་ཡི་གེ་ཆོས་འཛིན་ལ་ཕྱག་དཔེ་ཞེ་པོ་ཁྲིད་གནང་བྱས་དཔེ་ཉིན་ལྟར་བཞིན་དཔེ་ཁྲིད་གནང་བྱས། ལྷ་དཔེ་སྟོང་ཕྲག་ཁྲི་ཕྲག་མང་པོ་དཔེ་དཔེ་ཁྲིད་གནང་བྱས་ད་ལྟ་ཐུགས་བཞུགས་བསྡད་ཡོད་རེད། ཕལ་ཆེར་བོ་དོང་ཕྱོགས་ལས་རྣམ་རྒྱལ་བླ་མ་བསམ་གྱིས་མི་ཁྱབ་པ་རེད། སྐྱེ་འཆི་ལ་རང་དབང་ཐོབ་ཐུབ་ཀྱི་བླ་མ་ཆགས་དུས་ཙང་ཕལ་ཆེར་ཡོད་པ་ཕེབས་ཡོད་རེད། སྐྱེ་བ་རྗེས་མ་དེ་ཡི་གེ་བྲིས་ཟིན་པ་བྱས་ནས་དེ་ནས་གསུངས་སོང་བ། འདི་བྱས་རྗེས་ད་གཞུག་དེ་བོ་དོང་ཕྱོགས་ལས་རྣམ་རྒྱལ་ཁོ་རང་གིས་རྗེ་རིན་པོ་ཆེ་ལ་ཡང་བསྟོད་བསྔགས་ཀྱི་ཚིག་དེ་འདྲ་ཞེ་དྲག་གསུངས་ཤོར་ད། བོ་དོང་ཕྱོགས་ལས་རྣམ་རྒྱལ་ཁོ་རང་གིས་རྗེ་རིན་པོ་ཆེ་ལ་ཡང་བསྟོད་བསྔགས་ཀྱི་ཚིག་དེ་འདི་འདྲ་འདུག་ག་མཁས་མཆོག་ངང་པའི་སྐྱེས་བུ་བློ་བཟང་མཆོག་ཅེས། གྲགས་པ་མགྲིན་སྔོན་རྫ་རྔ་སྒྲོག་པ་ཅན། ལེགས་བཤད་སྨྲ་བའི་དབང་པོའི་ཞབས་དྲུང་དུ། འཇིགས་མེད་བུང་བ་གཞོན་ནུས་འདི་སྐད་ཞུ། ཅེས། ད་འདི་འདྲ་མ་མང་པོ་ཞུ་ཐུབ་ད་ངས་འདི་གཅིག་གཉིས་ཤིག་མ་གཏོགས་ཀློག་གི་མེད་ད། མཁས་མཆོག་ངང་པའི་སྐྱེས་བུ་བློ་བཟང་མཆོག་ཟེར་ད་རྗེ་རིན་པོ་ཆེ། བོད་གངས་ཅན་གྱི་ལྗོངས་ལ་ཡང་། རྗེ་རིན་པོ་ཆེ་ནང་བཞིན་ལྟ་ངན་མཐོང་མ་སོང་གསུངས་པ། པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱིས་ད་སྐུ་ཡོན་གྱི་ཆ་ནས། གྲགས་པ་མགྲིན་པའི་རྫ་རྔ་སྒྲོག་པ་ཅན། ད་ཅིག་དངོས་གནས་དཔེ་རྗེ་རིན་པོ་ཆེ་གི་ཅིག་ལེགས་བཤད་འདི། དཔེ་ཆ་མར་གསུངས་ཡོང་དུས་ཀྱི་ཅིག་བཀའ་མོལ་གྱི་ཅིག་མགྲིན་པར་འདི་ཅིག་ད་མཁས་པ་སུ་གཅིག་ལ་མེད་དུ་ཡོད་ཀྱི་མགྲིན་པ་འདི་འདྲ་རེད་ཤག་དེ་ནི་ནི་དཔེ་ལེགས་བཤད་སྤུས་དག་རྐྱང་རྐྱང་སྐད་ཆ་ཡག་པོ་རྐྱང་རྐྱང་མ་གཏོགས་ཅིག་གི་སྡུག་ཅག་རྒྱུན་ནས་གོ་ཡ་མི་འདུག་གྲགས་པ་མགྲིན་སྔོན་རྫ་རྔ་སྒྲོག་པ་ཅན། ལེགས་བཤད་སྨྲ་བའི་དབང་པོའི་ཞབས་དྲུང་དུ། འཇིགས་མེད་བུང་བ་གཞོན་ནུས་འདི་སྐད་ཞུ་ཅེས། ཁྱོད་ཀྱི་རྣམ་ཐར་ཆེན་པོའི་ཆེན་པོ་རྣམས། རིང་ནས་ནས་ཀྱང་མངོན་སུམ་བཞིན་དུ་ཐོས་བསྡད་འདུག་ག་ཁྱེད་རང་གི་རྣམ་ཐར་ཞེ་པོ་དེ་འདྲ་དཔེ། ང་དཔེ་ཐག་རིང་པོ་ཞེ་པོ་ཅིག་ཁྱེད་རང་སྡོད་ས་ལས་དཔེ་ང་ཐག་རིང་པོ་ཞེ་པོ་ཅིག་བྱས། ཁྱེད་རང་དགའ་ལྡན་དགོན་པ་ལ་བཞུགས་བསྡད་ཡོད་རེད། ང་ས་སྐྱ་ལ་ཡོད་རེད་དེ་དཔེ་ཐག་རིང་པོ་ཞེ་པོ་དེ་འདྲ་བྱས། ང་འཁྲིས་ལ་ཡོད་པ་ཁྱེད་རང་གི་སྐུ་མདུན་ལ་ཡོད་པ་ནང་བཞིན་རྣམ་ཐར་ཞེ་པོ་དེ་འདྲ་སྐྱེས་བུ་དམ་པའི་རྣམ་ཐར་ཧང་སང་དེ་འདྲ་གོ་ཡོང་གི་འདུག་རིང་ནས་ནས་ཀྱང་མངོན་སུམ་བཞིན་དུ་ཐོས། ཕར་ཕྱིན་སྔགས་ཀྱི་ལམ་རིམ་ཉིད་ཀྱང་མཐོང་། དེས་ཀྱང་བདག་ཡིད་སྤྲོ་དང་དགའ་བར་གྱུར། ད་རྗེ་རིན་པོ་ཆེས་བརྩམས་ཤིང་ཆོག་གི་ཕར་ཕྱིན་གྱི་འགྲེལ་པ་གསེར་ཕྲེང་། ཨ་ནི་ད་ག་ནང་བཞིན་ཕར་ཕྱིན་གྱི་ལམ་རིམ་ཆེན་མོ་བྱས། ཨ་ནི་སྔགས་ཀྱི་ལམ་རིམ་སྔགས་རིམ་ཆེན་མོ་བྱས་དེ་གཉིས་མཐོང་སོང་། མཐོང་ནས་ང་དཔེ་ཧང་སངས་སོང་། ད་ག་རང་དཔེ་ཆ་ཡག་རྒྱུ་བྱས་བྱས་དེ་འདྲའི་གི་ཐོག་ནས་ཧང་སངས་སོང་། ངའི་ཡིད་ལྷག་པར་དུ་དཔེ་སྤྲོ་སོང་བྱས་ནས་ད་དེ་འདྲ་ཡོད་ད་ཧ་ལས་པ་ལྟ་བུ་ཤོར། ད་འདི་ནས་མ་མང་པོ་ཞེ་པོ་ཞིག་འདུག་ཧ་ལས་པའི་མང་པོ་མཁས་པ་མང་པོས་ད་ཅིག་རྗེ་རིན་པོ་ཆེ་ལ་བསྟོད་བསྔགས་བཏང་ནས། བཀའ་བརྒྱུད་ཀྱི་ཡོད་རེད་རྙིང་མའི་ཡོད་རེད་དེ་འདྲ་བཤད་འདོད་དོ། ད་ང་ཚོ་ཨ་ལེ་གཅིག་ད་ལྟ་འདི་ད་གསང་སྔགས་ནས་ཕར་རེད་པ། གསང་སྔགས་ནས་ཕར་ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ད་ལྟ་འདི། བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱི་སྐྱབས་སུ་མཆི། ད་རྗེ་རིན་པོ་ཆེ་གི་ལམ་རིམ་མཇལ་སོང་། ད་འདི་འདྲ་གི་ཐོག་ནས་ད་དཔེ་ང་ཧང་སངས་སོང་ཞེས་བྱས་ད་དེ་རེད། ད་ད་ག་ནང་བཞིན་སྟག་ཚང་ལོ་ཙཱ་བ་ཟེར་ནས་ ས་སྐྱ་བླ་མ་གཅིག་བྱུང་བ་རེད་ཡ། ད་དེ་ཁོ་རང་གི་སྐུ་ཚེ་སྟོད་ལ་ཡང་ཁོ་རང་ལོ་ཆུང་ཆུང་རེད་བྱས། དགུང་ལོ་ཆུང་ཆུང་རེད་བྱས། དེ་འདྲའི་གི་ཐོག་ནས་ཅིག་རྗེ་རིན་པོ་ཆེ་ལ་ཁ་ཏིག་བཏང་བ་རེད། རྗེ་རིན་པོ་ཆེ་གིས་ཤེས་ཀྱི་མི་འདུག་ཅེས་བྱས། རྗེ་རིན་པོ་ཆེ་ལ་དགག་པ་ཏིག་བརྒྱབ་པ་རེད། རྗེ་རིན་པོ་ཆེ་ལ་དགག་པ་ཡོད་པ་ཙམ་དུ་མ་ཟད་པར་དགག་པའི་ཁུར་ཆེན་18་བྱས་བྱས། དགག་པ་18་མཛད་འདུག་ཅེས་བྱས། རྗེ་རིན་པོ་ཆེ་གིས་ཤེས་ཀྱི་མི་འདུག་ཅེས་བྱས། དེ་ནས་ཁ་ཏིག་བཏང་། ད་གཞུག་གུ་དེ་རྗེ་རིན་པོ་འདི་དུས་ཏག་ཏག་ལོ་ཙཱ་བས་རྗེ་རིན་པོ་ཆེ་གི་ཕྱག་དཔེ་གཟིགས་ཤོག་མ་རེད། རྗེ་རིན་པོ་ཆེ་གི་མཚན་སྙན་གྲགས་དེ་གས་གསན། དེ་གསན་པ་མ་གཏོགས་རྗེ་རིན་པོ་ཆེ་གིས་བརྩམས་ཤེས་ཆོག་གི་དཔེ་ཆ་དེ་གས་ཅིག་མ་མཐོང་པ་བྱས། འདི་འདྲའི་གི་ཐོག་ནས་ད་ཅིག་ཕྱོགས་གཅིག་ནས་ཕྲག་དོག་ཟེར་ནས་མི་འདུག་གཉིས་ནས་ཅིག་ད་བློ་ལ་མ་འགྲོ་བ་ཟེར་ནས་མི་འདུག་དེ་འདྲའི་གི་ཐོག་ནས་ད་དགག་པ་དེ་སྐྱོན་པ་རེད། ད་དེ་ནས་ཅིག་གཞུག་གུ་དང་སྐུ་ཚེ་སྨད་ཅིག་ཁོ་རང་ཡང་ཅིག་དགུང་ལོ་40་ཞེ་གྲངས་50་ང་གྲངས་དེ་ནས་ནང་སླེབས་ཡོང་དུས་ད་ཨ་ནི་རྗེ་རིན་པོ་ཆེ་གི་ཕྱག་དཔེ་ཀ་ཀ་གཟིགས་ནས་རྗེ་རིན་པོ་ཆེ་སྔགས་སྐོར་དཔེ་དེ་གས་གཟིགས། མདོ་ཕྱོགས་སྐོར་དཔེ་དེ་གས་གཟིགས་དུས་ཨ་ནི་སྟག་ཚང་ལོ་ཙཱ་བ་ཧང་སང་ཐག་ཆོད་བྱས། ཨ་ནི་རྗེ་རིན་པོ་ཆེ་ལ་ཐོབ་ཤག་དེ་ཞེ་པོ་ཕུལ་ཤོར། དགོངས་དག་ཐུགས་བདེན་ཞེས་ད་ངས་ཅིག་སྨྱོན་པ་རང་འཁྲབ་བྱས་ད་ཁྱེད་རང་ལ་ཁ་བཏང་ཤག་དཔེ་དེ་དངོས་གནས་དཔེ་དགོངས་དག་ཐུགས་བདེན་ཞུ་གི་ཡིན། ད་ཁྱེད་རང་ལས་ཅིག་ད་ལེགས་བཤད་ཀྱི་དེ་འདྲས་ཀྱི་ཅིག་འགྲོ་སྟངས་ཡོད་དེ་འདྲ་འདྲས་གང་ག་ད་ངས་རྩ་བ་ཉིད་ནས་མཐོང་མ་བྱུང་ཞེས་བྱས་དེ་འདྲས་ཀྱི་ཅིག་ད་འདི་འདྲས་ཡོད་ད། སྟག་ཚང་ལོ་ཙཱ་བས་འདྲས་འདུག་ག་བློ་ཆེན་རྒྱལ་དབང་རྣམས་ཀྱི་སྤྱན་སྔ་རུ། བཟང་པོའི་སྨོན་ལམ་རླབས་ཆེན་གྲུབ་པའི་མཐུས། གྲགས་པའི་སྒྲ་ཆེན་ཐུབ་བསྟན་འགྲོ་བའི་དཔལ། བློ་བཟང་གྲགས་པའི་དཔལ་ལ་ཕྱག་འཚལ་ལོ་ཞེས། ད་དང་པོ་ཏོ་ཡང་དེ་ཡིས་ཅིག་ཙམ་གྱི་ཡིན་མདོག་མདོག་བྱེད་ཀྱི་དེ་འདྲས་ད་དེ་དག་ཤེས་ཀྱི་མི་འདུག་ད་དུང་ཁོ་རང་མཁས་པ་ཆེན་པོ་སོང་ཙང་མཁས་པའི་རྣམ་འགྱུར་གྱི་ཐོག་ནས་དེ་འདྲས་ཀྱི་ཐོག་ནས་ཅིག་དེ་ཡིས་ཅིག་རྗེ་རིན་པོ་ཆེ་ལགས་ཁྱེད་བར་དོ་མདོག་རེ་ཞིག་དེ་འདྲ་ཞིག་རེད། ད་འདི་བློ་བཟང་གྲགས་པ་ཟེར་དུས་ན་ཏག་ཏག་མཐོང་སོང་ངོ་། དཔག་ཡས་ཚོགས་གཉིས་ཀུན་གྱི་རྩེ་མོ་སོན། བགྲང་ཡས་བསྐལ་པ་ཀུན་གྱི་རིང་ལུགས་འཛིན། མཐའ་ཡས་འགྲོ་བ་ཀུན་གྱི་དགེ་བའི་བཤེས། བསམ་ཡས་ཡོན་ཏན་ཀུན་གྱི་གཏེར་ལ་འདུད་ཅེས་དེ་འདྲ་གསུངས་སོང་བ། ཨ་ནི་ང་ཚོ་རྣམ་ཐར་ལོ་རྒྱུས་དེ་འདྲ་ནང་ལ་མཐོང་མ་སོང་སྟེ། རྒྱལ་ཚབ་ཐམས་ཅད་མཁྱེན་པ་དང་པོ་ཡི་གེ་དགའ་ལྡན་ལ་ཕེབས་བསྡད་པའི་ཁ་ཐུག་ལ་ཡ། ད་ཤོད་སྲོལ་ད། བླ་རྒན་ཚོའི་ཁ་ནས་གོ་དོན་རྒྱ་རེད། དངོས་གནས་དེ་འདྲ་ཡིན་ན་མིན་ན་དེ་མི་ཤེས་ཏེ། བླ་རྒན་ཚོའི་ཁ་ལ་བལྟས་དུས་དུས། རྒྱལ་ཚབ་ཐམས་ཅད་མཁྱེན་པ་དགའ་ལྡན་ལ་ཡང་དང་པོ་ཕེབས་དུས་དུས་ད་ས་སྐྱ་ནས་མཁས་པ་ཆེན་པོ་ཞེ་པོ་ཆགས་འདུག་རེད་པ། ཨ་ནི་དགའ་ལྡན་ལ་ཡང་རྗེ་རིན་པོ་ཆེ་ལ་ཡང་རྩོད་པ་རྒྱག་ག་ཕེབས་རེད། དེ་དུས་དུས་རྗེ་རིན་པོ་ཆེ་ཕྱག་དཔེ་ཁྲིད་པ་ཁ་ཐུག་ཞབས་ཕྱི། ཨ་ནི་རྗེ་རིན་པོ་ཆེ་མངོན་ཤེས་ཀྱིས་གཟིགས་བྱས་མ་འོངས་པ་ན་ད་ཅིག་རྒྱལ་ཚབ་ཀྱི་ཅིག་ད་ཨང་ཀི་དང་པོར་དེ་རྗེ་རིན་པོ་ཆེ་ཁོ་རང་གི་དགའ་ལྡན་ཁྲི་པའི་ཁྲི་ཚབ་ཨང་ཀི་དང་པོར་དེ་རྒྱལ་ཚབ་རིན་པོ་ཆེ་ཆགས་ཉག་ཡིན་པ་དེ་ལ་དགོངས་བྱས། རྗེ་རིན་པོ་ཆེ་གི་ཕྱག་དཔེ་ཁྲིད་ས་དེ་བཞུགས་ས་དེ་ག་ནས་འདུག་སེ་ཕར་ཙམ་ཞིག་བྱས། འདིར་ཕེབས་འདིར་ཕེབས་བྱས་ནས་དཔེ་ཁྲིད་དེ་འདུག་དེ་བསྡད་ཤོག་ཞེས་བྱས་འདིར་ཕེབས་བྱས་བསྡད་བཞག་པ་རེད། རྒྱལ་ཚབ་རིན་པོ་ཆེ་གིས་དཔེ་ཧམ་པ་རང་བྱས་དཔེ་ཡི་གེ་གང་དེ་དཔེ་ཉུང་དུ་འདུག་བཞུགས་བྱས། རྗེ་རིན་པོ་ཆེ་འགྲེལ་བཤད་རྒྱག་དེ་འདུག་གསན་གྱི་འདུག་བཞུགས་པ་རེད། ད་རྗེ་རིན་པོ་ཆེ་གིས་འགྲེལ་བཤད་ཅིག་རྒྱབ་ཡོང་དུས་ད་རྒྱལ་ཚབ་རིན་པོ་ཆེ་ཁོ་རང་གི་ནམ་རྒྱུན་ཁྱོན་ནས་གསན་མྱོང་མེད་རྒྱུ་དེ་རེད། གཏིང་ཟབ་པ་དེ་འདྲ་ཁྱོན་ནས་གོ་མྱོང་སྐོར་བཅས་མེད་རྒྱུ་དེ་འདྲ་འགྲེལ་བཤད་རྒྱག་འདུག་ད། ཨ་ནི་ག་ལེ་ག་ལེ་ལ་མར་བབས་བྱས། ཨ་ནི་མི་གི་འོག་དེ་འདྲ་ཡ་ཨ་ནི་ཡར་ཁ་ལོག་བྱས་ནས་གཟིམ་ཆུང་དེ་གས་མར་བབས་ཕྱག་རེ་བྱས་འཚལ་བྱས་ཡག་པོ་བྱས་བསྡད་པ་རེད་བྱས་པ་རེད། ཨ་ནི་གཞུག་གུ་ཏོ་ཨ་ནི་ཐུགས་སྨོན་གནང་བྱས། ད་བླ་མ་འདི་དང་དཔེ་མི་ཚེ་ཁུར་ཁ་མ་བྲལ་བྱས། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བླ་མ་འདི་དང་ཁ་མ་བྲལ་བྱས་ངོ་ཤོག་བྱས་ནས་དེ་འདྲའི་གི་ཐུགས་སྨོན་དེ་ནས་གནང་བ་རེད། ད་དེ་འདྲའི་གི་ཤོད་སྲོལ་ཡོད་རེད། ད་ཡིན་ནའི་རྒྱལ་ཚབ་རིན་པོ་ཆེ་གི་ཐུགས་གཤིས་དེ་ལ་བལྟས་པ་ཡིན་ན་རྒྱལ་ཚབ་རིན་པོ་ཆེ་གིས་ད་ལྟ་བརྩམས་ཞུས་ཀྱི་དཔེ་ཆ་མང་པོ་ཡོད་རེད་པ། ད་ང་ཚོ་གང་ག་མཐོང་བསྡད་རེད་པ། རྒྱལ་ཚབ་རིན་པོ་ཆེ་གསུང་འབུམ་ཡོད་རེད་པ། རྒྱལ་ཚབ་རིན་པོ་ཆེ་གསུང་འབུམ་ནང་བལྟས་འདུག་ད་ཐུགས་གཤིས་ནང་བལྟས་འདུག་ད་ཕལ་ཆེར་དེ་ནས་གནང་ཡོད་ས་རེད། རྒྱལ་ཚབ་རིན་པོ་ཆེ་ཉམ་ཆུང་ཉམ་ཆུང་རེད། ཐུགས་ཉམ་ཆུང་ཉམ་ཆུང་རེད། དེ་འདྲའི་གི་ང་རྒྱལ་དཔའ་བོ་གནང་མཁན་དེ་འདྲ་ཁྱོན་ནས་མ་རེད། དེ་ལྟར་ང་ཚོའི་ཅིག་བླ་རྒན་ཚོའི་ཁ་ལ་ཡ་སྐད་ཅིག་འདྲ་ཞིག་འདུག་ག་ད་ལྟ་དེ་ལས་རྗེ་རིན་པོ་ཆེ་གིས་དབུ་མའི་ལྟ་བ་རྙེད་སོང་ཞེས། ད་ང་ངལ་གསོ་རྒྱག་ག་སླེབས་སོང་ཞེས་བྱས་བདག་གི་ཡིན་དེ་ངལ་གསོ་ཐོབ། ང་ཚོ་མི་དང་པོ་ནས་ངལ་གསོ་རྒྱབ་རྒྱབ་པ་དེ་འདྲ་སོང་ཙང་ང་ཚོ་ད་དུ་བ་ད་ངལ་གསོ་རྒྱག་དགོས་ཡ་ཅང་ཡོད་མ་རེད། དང་པོ་ནས་ངལ་གསོ་རྒྱབ་རྒྱབ་པ་རེད། ག་གེ་དབུ་མའི་ལྟ་བ་ག་ལ་ངལ་གསོ་རྒྱབ་པ་རེད། བྱང་ཆུབ་སེམས་ག་ལ་ངལ་གསོ་རྒྱབ་པ་རེད། ད་དང་པོ་ནས་ལམ་ཁ་དེ་ཕྱིན་ཡོད་མ་རེད། དཀའ་ལས་སྐོར་ཅི་ཡོད་མ་རེད། ང་ཚོ་གེ་གེ་དཀའ་ལས་ག་འདྲ་ཡོད་ཟེར་ཧ་གོ་མ་བྱུང་ཟེར་ཡ་དེ་རེད། ང་འགྲོ་མྱོང་མེད་ཟེར། ད་རྗེ་རིན་པོ་ཆེ་ལམ་ཁ་དེ་ལ་ཕེབས། དཀའ་ལས་དེ་གའི་ཆ་ཚང་གནང་། གྲུབ་འབྲས་ཆ་ཚང་ཐོབ། ད་ང་ངལ་གསོ་རྒྱག་དུས་ཚོད་ལ་སླེབས་སོང་གསུངས་པར་ད་བདག་གི་ཡིན་ནི་ངལ་གསོ་ཐོབ། རྩ་ལ་དོ་ཨ། ངལ་གསོ་རྒྱག་སའི་ས་མཚམས་དེ་ག་པར་སླེབས་སོང་ངལ་གསོ་རྒྱག་པ་རེད་ཟེར་ལབ་དུས་དོ། སྟོང་དང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་བྱས། དབུ་མའི་ལྟ་བ་རྒྱུད་ལ་སྐྱེས་སོང་ན་ཨ་ནི་ང་ངལ་གསོ་རྒྱག་གི་ཡིན་ཞེས་ནས་རྗེ་རིན་པོ་ཆེ་གིས་ད་ངས་ངལ་གསོ་ཐོབ་སོང་ཞེས་ནས་ང་དགོངས་པ་རག་སོང་། ང་ངལ་གསོ་རག་སོང་ཟེར་འདུག་ད་ང་ཚོ་ད་ལྟ་ངལ་གསོ་རག་འགྲོ་ལེ་ཡོད་མ་རེད། ད་ལྟ་དབུ་མའི་ལྟ་བ་རྒྱུད་ལ་སྐྱེ་འགྲོ་ལེ་ཡོད་མ་རེད། ད་ལྟ་མགོ་སྐོར་ཅིག་བཙུགས་ཡོད་མ་རེད། དབུ་མའི་ལྟ་བ་སྒང་ལ་ཧ་ཁེ་སྐོར་བསམ་བློ་སྐོར་ཅིག་བཏང་ཡོད་མ་རེད་ད། ད་དབུ་མའི་ལྟ་བ་འོ་དེ་ཟེར། ད་རྗེ་རིན་པོ་ཆེ་ཉམས་འདུག་ག་ད་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་ཡོན་ཏན་དེ་འོ་དེ་ཡོད་ད། རྗེ་རིན་པོ་ཆེ་སྐུ་ཚེ་ཧྲིལ་པོ་ཁོ་ན་ལ་ཡང་ཕྱག་དཔེ་དེ་ཚོ་མར་ཁྲིད་རྟགས་གསལ་འདྲ་བཏང་བྱས་དེ་སོ་སོའི་དགེ་ཕྲུག་ལ་ཡང་ད་དགེ་ཕྲུག་གི་ལན་ཐེབས་པའི་ཡོང་གི་དགེ་ཕྲུག་གི་ལན་མ་ཐེབས་པའི་ཡོང་གི་རེད་པ། དེ་འདྲའི་གི་དུས་ལ་ཁ་རྡུང་རྒྱབ་དུས་ཡག་སོ་འདྲ་དེ་རྒྱག་རེས་རྒྱབ་དུས་ཡག་སོ་དེ་འདྲའི་རྒྱུན་ནས་ལུགས་སྲོལ་ཁོ་རང་ཡོད་མ་ཟེར་འདུག་ག་ཆུང་ཆུང་སྐབས་ནས་ངག་གི་ཉེས་པ་ཆ་ཚང་སྤངས་ཚར་བས་སོ། ད་ང་ཚོ་ཡིན་ནའི་ལས་མཚམས་ད་དེ་འདྲ་ཤོར་འགྲོ་གི་འདུག་ག་དགེ་ཕྲུག་གི་ལན་ཡག་པོ་རེ་རྒྱག་དུས་ད་དགའ་པོ་བྱུང་། དགེ་ཕྲུག་གི་མི་ནས་ལན་ཞེ་དྲག་རག་མ་རྒྱག་དུས་ད་ཨ་ནི་ག་རེ་བྱེད་ཀྱི་བསྡད་པ་དང་གོ་ཟ་འདྲེ་རྒྱག་ས་བྱས། རྒྱག་རེས་ཏིག་ཏིག་རྒྱབ། ཇག་མ་འདི་ལྐུགས་པའི་ཟུར་བྱས་ག་འདྲ་རེད་ཟེར་དཔེ་ཆ་མ་བལྟས་བྱས་བྱས་བྱས་རྒྱག་རེས་ཏིག་ཏིག་རྒྱབ། དངོས་གནས་བྱས་ན་མི་ཟ་འདྲེ་ཟེར་ལབ་ཐུབ་ཡ་ཡོད་མ་རེད་དེ། དང་ཚང་བལྟས་དེ་ཤོར་འགྲོ་གི་ཡོད་རེད། ད་རྗེ་རིན་པོ་ཆེ་འདི་འདྲས་ཀྱི་གཅིག་ལུགས་སྲོལ་དེ་འདྲ་ཅི་མེད་ཟེར་གྱི། ངག་གི་ཉེས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་བྱས་བྱས། འོ་ད་དེ་རེད་ད། ད་རྗེ་རིན་པོ་ཆེ་དབུ་མའི་ལྟ་བ་རྙེད་སོང་གསུངས་པ་རེད་ད། བདག་གི་ཡིན་ནི་ངལ་གསོ་ཐོབ།